ད་ཁ་སང་ནས་བཤད་བསྡད་དེ་བྱང་ཆུབ་སེམས་ཀྱི་སྐོར་ལ་བཤད་བསྡད་ཡོད་རེད། ད་ལྟ་བཤད་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་ད་ཨ་ནི་མ་གཞི་བྱང་ཆུབ་སེམས་ བརྩེ་བ་ཟེར། བརྩེ་བ་ཟེར་དེ་ད་ལྟ་ཁ་ཤས་ཀྱིས་བཤད་ཡས་བྱས་ན། ཤེས་པ་ཁོ་རང་རང་བཞིན་འདི་དགེ་བ་དང་སྡིག་པ་གང་ཡང་མ་ཡིན་པ་བྱས། ཆུ་དང་གཅིག་པ་བྱས། ཡིན་ནའི་ཆུ་འདི་ལ་ཕ་གི་དྲི་མ་ཞིམ་པོ་བླུགས། ཕ་གི་དྲི་བཟང་དེ་ཚོ་བླུགས་བྱས་ན་ཆུ་འདི་ཡག་པོ་ཆགས་འགྲོ་གི་མ་རེད། ཆུ་འདི་ལ་ཕ་གི་རྫས་སྡུག་ཅག་དེ་ཚོ་བླུགས། འདམ་པ་དང་བཙོག་པ་དང་ནི་བླུགས་ན་ཆུ་འདི་བཙོག་པ་ཆགས་འགྲོ་གི། བྱས་ཙང་ཆུའི་རང་བཞིན་ཁོ་རང་ཕ་གི་གཙང་མ་རེད། ཁོ་རང་བཞིན་ལ་དྲི་མས་མ་ཞུགས་པ་རེད་དེ། དེ་ཙམ་མ་གཏོགས་རང་བཞིན་འདི་ཨ་ནི་མངར་མོ་དང་ཕ་གི་ཡག་པོའི་ངོ་བོར་གང་སྐྱེ་ཡོད་མ་རེད། དེ་ནང་བཞིན་ཤེས་པ་ཁོ་རང་གི་རང་བཞིན་ཡག་སྡུག་སྐད་ཆ་ཡོད་མ་རེད། འོ་དེ་འདྲ་ཞིག་གཅིག་འགྲེལ་བཤད་རྒྱག་མཁན་ཁ་ཅིག་གིས་དེ་རྒྱག་པ་རེད། དེ་བྱེད་དུས་ཙ་ནས་ཨ་ནི་ཆུ་དཀོན་མོ་ཡོད་སའི་ལུང་པ་ཁ་ཤས་ལ་ད་ཆུ་དེ་ཆུ་བཙོག་པ་ད་ག་རང་ཕིལ་ཊར་བཏང་བྱས་ཨ་ནི་འཐུང་ཆུ་བཟོས་ཡོང་གི་འདུག་འོ་དེ་ནང་བཞིན་གཅིག་གིས་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕིལ་ཊར་ནང་ལོགས་ལ་ཕ་གི་གཙང་མ་བཟོས་ན་ང་ཚོའི་སེམས་དེ་སེམས་ཀྱི་བཙོག་པ་ཚང་མ་མེད་པ་ཆགས་ནས་སེམས་གཙང་མ་གཙང་རྐྱང་ཨ་ནི་ཆགས་ཐུབ་ཀྱི་རེད། འོ་དེ་འདུག་འགྲེལ་བཤད་རྒྱག་པ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་ཟེར་ན་ཕིལ་ཊར་འདྲ་བོ། འོ་དེ་རེད། ང་ཚོའི་སེམས་འདི་ལ་གཅིག་ལྟ་དང་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་བཙོག་པ་བཙོག་རྐྱང་ཆགས་བསྡད་དུས་ང་རྒྱལ་སྐྱེ་ཡ་གང་མི་འདུག་ལྷག་མི་འདུག་ད་ཡིན་ནའི་སེམས་རང་བཞིན་བཙོག་པ་རེད་མི་འདུག་རང་བཞིན་གཙང་མ་ཕ་གི་ཐབས་ཤེས་བྱས་ནས་འདི་བྱས་པ་ནི་གཙང་མ་གཙང་རྐྱང་ཆགས་རྒྱུ་ཡོད་པ། དེ་གཏན་དུ་གཙང་མ་ཆགས་རྒྱུ་ཡོད་དེ་བ། དེ་ལ་དུས་ཞུམ་དགོས་ཡ་གང་མི་འདུག་ང་རྒྱལ་བྱེད་ཡ་གང་མི་འདུག་ཞུམ་དགོས་ཡ་གང་མི་འདུག་ད་གཅིག་བྱས་ན་ད་གིན་བཤད་ཡ་འདི་དང་ག་རེ་ཟེར་དགོས་རེད། མི་མཐུན་པ་ཡིན་སྲིད་བསམ་ཚུལ། གཅིག་བྱས་ན་བཤད་སྟངས་གཅིག་གི་ཁྱད་པར་ཡིན་སྲིད། གང་ལྟར་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བརྩེ་བ་ཟེར་ཡ་དེ་གཞན་ཕན་གྱི་སེམས་པ། བརྩེ་བ་ཟེར་ཡ་དེ་སེམས་ཁོ་རང་གི་རང་བཞིན་རེད། ཡ་འདུག་སེ་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། ཕ་གི་དངོས་པོའི་གནས་ཚུལ་ཤེས་པར་བྱེད་ཡས་ཀྱི་ཤེས་ཡས་ཀྱི་ནུས་པ། ཨ་ནི་དེ་ནང་བཞིན་གཅིག་གི་བརྩེ་བ་སྐྱེ། དེ་གས་དེ་སེམས་ཁོ་རང་གི་རང་བཞིན་རེད། ཨ་ནི་ཉོན་མོངས་དང་མི་ཤེས་པ་དང་དེ་གས་དེ་སེམས་ཀྱི་རང་བཞིན་མ་རེད། འདུག་ཟེར་ནས་ཡང་འགྲེལ་བཤད་རྒྱག་ཡས་ཅིག་ཡོང་གི་རེད། ད་དེ་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། ད་གིན་ཕ་གི་ཤིང་སྡོང་འགྲེལ་བཤད་རྒྱག་མཁན་ནང་བཞིན། ཤིང་སྡོང་ཁོ་རང་ཚོས་སོ་སོའི་སྲུང་སྐྱོབ་བྱེད་ཡས་དེ་སོ་སོའི་སྲུང་སྐྱོབ་བྱེད་ཡས་རེད། ཨ་ནི་སོ་སོའི་མི་མཐུན་ཕྱོགས་བཀག་ནས་སོ་སོའི་སྲུང་སྐྱོབ་བྱེད་ཡས་རེད། དེ་ནང་བཞིན་གཅིག་གིས་ཨ་ནི་ཤིང་སྡོང་དེ་ལ་བརྟེན་ནས་ཡང་འབྲས་བུ་ཞིག་སྐྱེ། འབྲས་བུ་དེ་ལ་བརྟེན་ནས་ཡང་ཤིང་སྡོང་ཁོ་དང་རིགས་མཐུན་པ་གཞན་དག་སྐྱེ་ཡས་རེད། དེ་ཁོ་རང་ཤིང་སྡོང་ཁོ་རང་གི་རང་བཞིན་ཡིན་པའི་བཟོ་འདྲ་བ་ཞིག་དེ་ནང་བཞིན་འགྲོ་བ་མིའི་སེམས་ཅན་དེ་གས་དེ་སོ་སོ་སྲུང་སྐྱོབ་བྱེད། རང་གཅེས་འཛིན་འདྲ་པོ་ཆགས་ཀྱི་འདུག་སོ་སོ་སྲུང་སྐྱོབ་བྱེད། སོ་སོའི་རིགས་རྒྱུད་སྤེལ་ལས་དེ་ལྟ་སུ། འགྲོ་བ་སེམས་ཅན་གྱི་རང་བཞིན་ཡིན་པའི་བཟོ་འདྲ་པོ་ཅིག་དེ་ལྟ་སྟངས་དེ་ད་ག་རེ་ཟེར་དགོས་རེད་ད། ཕྱི་ལོགས་ཀྱི་ད་ཤེས་ཡོན་ནང་ལོགས་ལ་ཕལ་ཆེར་ད་དེ་ལྟ་སྟངས་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། འདི་ཡི་ཁྱབ་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་ལྟ་སྟངས་འདི་གི་ཐོག་ནས་ལྟ་སྟངས་འདི་རྐྱང་པ་གི་ཐོག་ནས་འགྲོ་ཡོང་དུས། ཕྱོགས་གཅིག་ནས་ཕན་ཐོགས་ད་ཡོད་པ་འདྲ་པོ་ཆགས་ཀྱི་ཡོད་རེད། འགྲན་བསྡུར་གྱི་ད་དེ་ཤིང་སྡོང་དེ་ཚོ་ནང་བཞིན་འགྲན་བསྡུར་བྱས་ནས་ཅིག་སླེབས་ཡོང་དུས་ཚོང་ཡར་རྒྱས་འགྲོ་ཡ་རེད། དཔལ་འབྱོར་ཡར་རྒྱས་འགྲོ་ཡ་རེད། ད་ཕ་གི་ཕྱི་ལོགས་ཀྱི་གནས་སྟངས་མང་པོ་ཅིག་ཡར་རྒྱས་འགྲོ་ཡ་ལ་ད་ཕན་གྱི་ཡོད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལྟ་སྟངས་དེ་ཕན་གྱི་ཡོད་ན་དེ་ལྟ་སྟངས་དེ་གལ་ཆེན་པོ་བརྩི་ཡས་དེ་ཕྱེད་ཀ་ད་རྒྱུ་མཚན་ཡོད་བསྡད་པ་འདྲ་པོ་ཆགས་ཡོང་གི་རེད། གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཕ་གི་ག་རེ་ཟེར་དགོས་རེད། གཞན་ཕན་གྱི་སེམས་པ་དེ་སེམས་ཁོ་རང་གི་རང་བཞིན་ད་གིན་ད་རང་གཅེས་པར་འཛིན་པ་དང་སོ་སོ་སྲུང་སྐྱོབ་བྱེད་ཡ་དང་དེ་སེམས་ཁོ་རང་གི་རང་བཞིན་ད་རགས་པའི་ཐོག་ནས་བཤད་ཀྱི་ཡིན་ན་སེམས་ཀྱི་རང་བཞིན་ལ་ཡོད་པ་དེ་ནང་བཞིན་ཅིག་གིས་དེ་རྐྱང་རྐྱང་རེད་མི་འདུག་ཨ་ནི་གཞན་ལ་བརྩེ་བ་བྱེད་ཡ་དང་གཞན་ལ་བརྩེ་བའི་བློ་དེ་ཡང་སེམས་ཁོ་རང་གི་ཁྱད་ཆོས་ཅིག་རེད། ཐུན་མོང་མ་ཡིན་པ་ཅིག་ཡིན་པ་མ་ཟད། ཨ་ནི་བརྩེ་བ་དེ་ཡི་ཐོག་ནས་བརྩེ་བ་དེ་ཡར་རྒྱས་འགྲོ་བའི་ཐོག་ནས་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་པ་དེ་ད་ཕ་གི་འཛམ་བུ་གླིང་ལ་གསལ་སྟོན་གནང་ཡོད་རེད། དེང་སང་གི་དུས་སུ། བྱས་ཙང་ཕ་གི་ནུབ་ཕྱོགས་ཀྱི་ད་དེའི་ནང་ལོགས་ལ་ཡང་ལྟ་སྟངས་གསར་པ་ཞིག་སླེབས་ཡོང་བ་རེད། ད་དེའི་ཐོག་ནས། 也因此呢，这个观点促使着西方有很多的见解。应该说，因此这个观点也促成了很多西方的新的见解的产生。 ད་འདི་ནང་བཞིན་ཚན་རིག་དང་ཚན་རིག་པ་མཉམ་དུ་ཕ་གི་བགྲོ་གླེང་གནང་འབྲེལ་བ་གནང་བྱས་ད་ལོ་20་ཙམ་འགྲོ་དགོས་པ་རེད། ད་འདི་གི་གྲུབ་འབྲས་ལ་ད་སྔོན་མ་ཡིན་ན་ཚན་རིག་གི་དེ་སློབ་སྦྱོང་དེ་ནང་ལོགས་ལ་གཞན་ལ་ཕན་མ་ཕན་གཞན་ཕན་གྱི་སེམས་པ་ཟེར་དེ་ཇུས་གཏོགས་ཁྱོན་ནས་མེད་མཁན་ཞིག་དེང་སང་ཚན་རིག་པ་མང་པོ་ཅིག་གིས་ད་འདི་ལ་དོ་སྣང་སྤྲད། ད་ཚན་རིག་གི་ཤེས་ཡོན་འདི་ཕན་པའི་ཕྱོགས་ཁོ་ན་ལ་ཕར་བསྒྱུར་ཡས་ཀྱི། ཚན་རིག་གི་ཤེས་ཡོན་འདི་ཡི་ཐོག་ནས་བེད་སྤྱོད་བཏང་སྟངས་མ་ཤེས་ན་གནོད་ཡོང་གི་རེད་པ། ད་གནོད་པའི་ཕྱོགས་ལ་མ་འགྲོ་བ་ཅིག་ཕན་པའི་ཕྱོགས་ཁོ་ན་ལ་འགྲོ་ཡས་ཀྱི་དེ་འདྲའི་ཐོག་ལ་ཡང་ཚན་རིག་པ་རང་གིས་ད་འབད་བརྩོན་བྱེད་བསྡད་ཡས་ཅིག་དེ་འདྲའི་གི་དོ་སྣང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡོད་རེད་ད། བྱས་ཙང་ད་རང་གཅེས་པར་འཛིན་ཡས་དང་། སོ་སོ་སྲུང་སྐྱོབ་བྱས་རང་གཅེས་པར་འཛིན་ཡས་དང་དེ་ལ་བརྟེན་པའི་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་བསྡད་ཡས་དེ་ཚོ་སེམས་ཁོ་རང་གི་རང་བཞིན་ཡིན་ན། ག་དུས་ཡིན་ནའི་ད་དོར་བ་མེད་པ་བྱས་ནས་སེམས་ཇི་སྲིད་ཡོད་པ་དེ་སྲིད་དུ་ཆེ་ཆུང་ཅིག་མ་གཏོགས་ཁོ་ཡོད་དགོས་ཡས་ཆགས་ཀྱི་ཡོད་རེད་པ། དེ་ད་སྤྱིར་བཏང་བྱས་ན་ད་ཤུགས་ཆེན་པོ་རེད། ཕ་གི་གཞན་ཕན་སྐད་ཆ་བཤད་ཡོང་དུས་ཙ་ནས་སྤྱི་ཡོངས་ཀྱི་ད་མང་ཆེ་བའི་སྐད་ཆ་བཤད་པ་ཡིན་ན། གཞན་ཕན་བྱེད་གར་འགྲོ་དུས་ཙ་ནས་འདི་བྱས་ན་ང་ལ་སྐད་གྲགས་ཡོང་གི་རེད། འདི་བྱས་ན་ང་ལ་ཁེ་བཟང་ཡོང་གི་རེད། མ་མཐའ་ལ་ཡིན་པའི་གཞན་ཕན་བྱས་ན་ང་སེམས་སྐྱིད་པོ་འདུག་བྱས་ཏེ་ཕུགས་རྩ་དེ་རང་གཅིག་ལ་ཐུག་བསྡད་མཁན་དེ་ཚོས་དེ་འདྲའི་ལ་བསམ་བཏང་ད་རང་གཅེས་འཛིན་དེ་སེམས་ཀྱི་རང་བཞིན་ཡིན་པའི་བཟོ་འདྲ། ད་མང་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་བ། གཞན་ཕན་གྱི་སེམས་མ་སྐྱེས། གལ་སྲིད་སྐྱེས་པ་ཡིན་ནའི་དེའི་རྩ་བ་དེ་རང་ལ་ཐུག་བསྡད་མཁན། ད་འོ་ན་དེ་འདྲའི་རང་སྐད་ཆ་ཁྱོན་ནས་མེད་པའི་ཐོག་ནས་གཞན་གཅེས་པར་འཛིན་པ་ཡོད་མ་རེད་པས་ཟེར་ན། ད་འདི་ཡོད་པ་ཅིག་ཨ་ནི་སྤྱིར་བཏང་ནས་ཕ་གི་ཚན་རིག་པ་ཁོ་རང་ཚོ་གིས་ཕ་གི་ཉམས་ཞིབ་ཡག་པོ་བྱས་ཡོང་དུས་དེ་འདྲའི་ཆོས་ཅན་དེ་འདྲ་རག་གི་རེད། ད་ད་ལྟ་ག་ཟེར་དགོས་རེད། སྔོན་མ་ཚན་རིག་ཚོགས་འདུ་ཅིག་སྐབས་ལ་ཁོ་ཚོ་ཁ་ཤས་ཅིག་ཉམས་ཞིབ་བྱས། འོ་དེའི་སྐད་ཆ་དེ་བཤད་སོང་། ད་ལྟ་དེའི་སྐབས་ལ་ཇུ་མི་རིགས་རྩ་མེད་བཟོས་དུས། ཇུ་མི་རིགས་དེ་ག་རེ་ཧིޓ་ལར་རེད་པས། ཇུ་མི་རིགས་རྩ་མེད་བཟོས་པའི་སྐབས་ལ་ཨ་ནི་ཕ་གིའི་མི་རིགས་གཞན་དག་གིས་ཨ་ནི་ཕ་གིའི་ཇུ་མི་རིགས་དེ་འདྲའི་སྲུང་སྐྱོབ་བྱས། ཁོ་རང་ཚོ་ཁང་པ་ནང་ལ་སྦས། སྦས་ནས་ཨ་ནི་གསང་བའི་ཐོག་ནས་ཕ་གིའི་ཁང་པ་ཁུག་ཀྱོག་ནང་ལ་བཞག་བྱས་ཨ་ནི་ཁ་ལག་སྤྲད། རྦད་དེ་ཁོ་རང་ཨ་ནི་གཉེན་ཉེ་ཚན་ཁྱོན་ནས་མ་ཡིན་པ། གྲོགས་པོ་མ་ཡིན་པ། གཉེན་ཉེ་ཚན་ཁྱོན་ནས་མ་ཡིན་པ། འབྲེལ་བ་ཁྱོན་ནས་ནམ་རྒྱུན་འབྲེལ་བ་ཁྱོན་ནས་མེད་དེ་ངས་དེ་འདྲས་ཨ་ནི་ཁང་པ་ནང་ལ་སྦས་བྱས་ཨ་ནི་ཁ་ལག་སྤྲད་དེ་ཟླ་བ་ནས་ཟླ་བ་ལོ་དང་ལོ་བསྟུད་འདུག་སེ་ཉར་བསྡད་ཡ་དེ་རེད། ད་འདི་ཧ་གོ་ན་ཨ་ནི་དཔེ་ཁོ་རང་ལ་ཉེན་ཁ་བཟོ་གི་ཡོད་ད། དེ་འདྲས་ལབ་དུས་ད་ཁོ་རང་ལ་ཧ་ལམ་ཁེ་ཕན་མེད་དེ་ངས་འདྲ་ཞིག་དེ་འདྲའི་ཆོས་ཅན་མང་པོ་རག་གི་ཡོད་ཟེར་བ། ད་འདི་ག་རེ་རེད་ཟེར་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་འདུག་དེ་ག་འདྲས་ཟེར་དགོས་རེད་ཟེར་ད་འདི། ད་དེ་ཡས་མི་ཚང་མི་དེ་གས་དེ་ཆོས་པ་བཟོ་འདྲ་བོ་དེ་འདྲས་མ་རེད་ཟེར་གི་འདུག་ཆོས་པ་ཡིན་ན་ཡང་བྱམས་སྙིང་རྗེ་ལ་དོ་སྣང་སྤྲད་ནས་ཅིག་བྱེད་མཁན་དེ་འདྲ་ཡོང་གི་རེད་བ། ད་ཁོ་རང་ཚོས་ཀྱི་ལྟ་སྟངས་བྱས་པ་ཡིན་ན་དེ་ལ་འགྲེལ་བཤད་རྒྱག་ཁག་པོ་ཆགས་ཀྱི་མེད་འགྲོ། སྐྱབས་མགོན་རིན་པོ་ཆེ་གིས་བཞད་མོ་བཞད་ཅིག་ང་ཚོའི་ཕྱོགས་ལ་གྲྭ་པ་ཡོད་སའི་ཕྱོགས་ལ་བཞད་སྲིད། ད་ང་ཚོ་ནང་པ་ཡིན་ན་ཁོ་སྐྱེ་བ་སྔ་མའི་གོམས་གཤིས། སྐྱེ་བ་སྔ་མའི་གོམས་པའི་དབང་གིས་བྱུང་རེད་བཤད་ཡོད་རེད་བ། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་ན་ག་རེ་ལབ་དགོས་རེད་ཟེར་གི་འདུག་ད་ང་ཚོའི་གི་ཕ་གི་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དངོས་སུ་མིག་མཐོང་ལག་ཟིན་ལ་ཡོད་བསྡད་པའི་ནང་ལོགས་ལ་གཞན་ཕན་གྱི་སེམས་པའི་ད་དཔེ་དེ་སྒོམ་བྱས་རྒྱུད་ལ་འཁྲུངས་བསྡད་མཁན། ད་སྐྱབས་མགོན་རིན་པོ་ཆེ་རང་དངོས་སུ་མཇལ་རྒྱུ་ཡོད་དུས། ད་གཞན་ཕན་གྱི་སེམས་ཟེར་དེ་སྦྱངས་ན་སྐྱེ་རྒྱུ་ཡོད་པའི་ད་མཚན་གཞི་གཅིག་གསོན་པོ་ཅིག་ཆགས་བསྡད་ཡོད་རེད། གཞན་བྱང་ཆུབ་འཇམ་པའི་དབྱངས་དང་འཕགས་པ་སྤྱན་རས་གཟིགས་དང་ཅིག་ལོ་རྒྱུས་ཡིད་ཆེས་བྱེད་ཡ་ཅིག་ཡོད་དེ་ཡོད་རེད་དེ། དངོས་སུ་མཐོང་ཡ་མེད་དེ། ཨ་ནི་ང་ཚོ་མིག་དཔེ་ལྟ་ཐུབ་མི་འདུག་དེ་ལ་ཐག་རིང་པོ་རེད་ཆགས། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ད་ཕ་གི་གོམས་གཤིས་ཟེར་ནས་མི་འདུག་རང་བཞིན་འདྲ་པོ་དེ་དབང་པོ་རྣོན་པོ་གི་དེ་རེད། ཞིབ་འཇུག་བྱས་ནས་རྒྱུ་མཚན་བརྟགས་ནས་དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་ན་ཁས་ལེན། ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་གྱི་མི་འདུག་ན་ཁས་མ་ལེན་ཡ་ཅིག་དེ་ཡོད་ཡིན་དུས་ཙ་ནས་ད་ཕ་གི་དཔེར་ན་སྡུག་བསྔལ་ལས་གཏན་དུ་ཐར་རྒྱུ་ཡོད་ན་ཨ་ནི་གཞི་ནས་ཐབས་ཤེས་བྱེད་ཡ་མ་གཏོགས། གཏན་དུ་ཐར་རྒྱུ་མེད་ན་གཏན་དུ་ཐར་ཡའི་ཆེད་དུ་འབད་བརྩོན་བྱེད་ཡ་དེ་དོན་མེད་རེད་པ། ད་དེ་འདྲའི་རྣམ་གཞག་ཐོག་ནས་བྱས་ཙང་ཨ་ནི་དེ་འདྲའི་གི་རིགས་དབང་པོ་རྣོན་པོའི་གི་རིགས་དེ་གའི་སྟོང་ཉིད་དང་བྱང་ཆུབ་སེམས་ནང་ལ་སྔོན་ལ་སྟོང་ཉིད་ལ་ཤུགས་རྒྱག་པ། ག་རེ་ཟེར་ན་སྟོང་ཉིད་འདི་གི་ཐོག་ནས་ཨ་ནི་སྡུག་བསྔལ་ལས་གཏན་དུ་ཐར་རྒྱུ་ཡོད་པ་དེ་ཚད་མས་གྲུབ་ཐུབ་པ། བྱས་ཙང་འདི་གི་ཐོག་ནས་ཨ་ནི་གཞི་ནས་ཨ་ནི་ཕར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གཏན་དུ་ཐར་རྒྱུ་ཡོད་པ། སོ་སོའི་ཐར་རྒྱུ་ཡོད་པ། ཐར་རྒྱུ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ད་ག་སེ་ད་གནས་ཚུལ་ཕྱིན་ཅི་ལོག་ཅིག་འཁྲུལ་ནས་ཨ་ནི་འཁོར་བསྡད་ཀྱི་ཡོད་པ་མཐོང་ཡོང་དུས་སྙིང་རྗེ་ལྷག་པར་དུ་སྐྱེ་ཡ་ཅིག་བྱས་ཙང་ད་འདི་འདྲ་ཡོད་ཡིན་ཙང་སྐྱབས་མགོན་རིན་པོ་ཆེ་རང་གིས་གསུང་ཡ་ལ་ཨ་ནི་ཕ་གི་འགོ་སྟོད་ལ་ད་ལྷག་པར་དུ་བོད་རྩ་བའི་བྱས་ན་སྐྱབས་མགོན་རིན་པོ་ཆེ་ དགུང་ལོ་ཆུང་ཆུང་སྒང་ནས་ད་བོད་ཀྱི་ལམ་རིམ་ཁྲིད་བྱས་སྒོམ་དགོས། སྒོམ་ནས་ཉམས་མྱོང་ཏོག་ཙམ་ཏོག་ཙམ་ཁ་སང་ངས་ལབ་ཡིན་པ། ཡིད་འགྱུར་གྱི་མྱོང་བ་ཏོག་ཙམ་ཏོག་ཙམ་སྐྱེ་ཡས་ཅིག་ཨ་ནི་སྒོམ་ན་སྐྱེ་ཐུབ་ས་རེད་བསམ་པ་འདྲ་པོ་དང་། ཨ་ནི་སྒོམ་པ་ཡིན་ན་སེམས་ལ་འགུལ་སྐྱོད་ཏོག་ཙམ་ཏོག་ཙམ་ཐེབས། དེ་འདྲའི་འགོ་བཙུགས་ཡས་དེ་དགུང་ལོ་8་ནས་འགོ་བཙུགས་སོང་དང་། འགོ་བཙུགས་ཡས་ཅིག་རང་བྲོ་བ་མྱོང་ཡས་ཅིག་དགུང་ལོ་8་ཀྱི་སྐབས་ནས་ཨ་ནི་འགོ་བཙུགས་སོང་། དེ་འདྲ་གསུང་གི་འདུག་ཨ་ནི་རྩ་བའི་བོད་ནས་ཕ་གི་བོད་མ་ཤོར་གོང་ནས་ད་དབུ་མའི་སྐོར་རེད། ད་ཆ་ཚང་སློབ་སྦྱོང་ཕར་ཕྱིན་དང་དེ་ཚོ་ཆ་ཚང་སློབ་སྦྱོང་བྱས་ནས་དགེ་བཤེས་དམ་བཅའ་བཞག་ཚར་རེད། ད་ཡིན་ནའི་བོད་ཤོར་ནས་རྒྱ་གར་ལ་སླེབས་ནས་རྡ་རམ་ས་ལ་ལ་དམིགས་བསལ་གྱི་དགུང་ལོ་20་དེའི་གཡས་གཡོན་ནས་སྟོང་ཉིད་ལྟ་བ་ལ་དམིགས་བསལ་གྱི་ཤུགས་བརྒྱབ་པ་ཡིན། དེ་ནས་གསུངས་འདུག་བྱང་ཆུབ་སེམས་དེ་དེ་དུས་སྐབས་ལ་བྱང་ཆུབ་སེམས་སུ་དད་པ་ཡོད་པ་ཅིག་ལ་ཡག་པོ་ཞེ་པོ་རེད་བསམ་པ་ཅིག་ལ་དེ་འདྲའི་ག་འདྲས་སྐྱེ་གི་རེད་བསམ་པ་ཅིག་གི་དེ་ཡོད། ཞུ་ལ་ནི་སྤྱོད་འཇུག་དང་དེ་ཚོ་ཉམས་ལེན་གནང་བྱས་རིམ་པས་རིམ་པས་བྱས་ནས་ནི་ཡར་རྒྱས་འགྲོ་སོང་དེ་འདྲ་གསུངས་འདུག་ད་དེའི་གསུང་ཡས་དེ་ཁ་སང་འགྲེལ་བཤད་ཧྲོབ་ཙམ་བརྒྱབ་པ་ནང་བཞིན་བྱང་ཆུབ་སེམས་ཟེར་ཚད་མཐོ་པོ་དེ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། རྩ་བའི་དགུང་ལོ་ཆུང་ཆུང་སྒང་ནས་ཐུགས་རྒྱུད་བཟང་པོ་དང་ཐུགས་རྒྱུད་བཟང་པོ་ཞེ་པོ་ཅིག་ཡོད་རེད། རང་བཞིན་ལྷན་སྐྱེས་སུ་ཡོད་བསྡད་པ་འདྲ་པོ་ཆགས་ཀྱི་ཡོད་རེད། ད་བོད་ལ་བཞུགས་པའི་སྐབས་ལ་ཆུང་ཆུང་སྐབས་ལ་ཆ་བཞག་པ་ཡིན་ནའི་ཕ་གི་ཕོ་བྲང་ནས་མར་གཟིགས་དུས་ཙམ་ནས་ནི་སེམས་ཅན་མང་པོ་བསྡད་འགྲོ་བ་མཐོང་གི་ཡོད་རེད། གཡག་དང་ར་ལུག་དེ་འདྲ་མང་པོ་ག་པར་ཁྲིད་ཀྱི་ཡོད་རེད་ཟེར་ཏེ་ནི་ཕ་གི་གསེར་ས་ལ་ཁྲིད་འགྲོ་གི་ཡོད་རེད་ཟེར། དེ་མཁྱེན་དུས་ལམ་སང་མི་བཏང་བྱས་ཉོས། དེ་ཚང་མ་དེ་འདྲ་བྱས་པར་ཅིག་ལ་སྟོང་ཕྲག་མང་པོ་ཆགས་ཡོད་རེད། ཚེ་ཐར་བཏང་ཕ་གི་དེ་འདྲའི་དང་ཕ་གི་ནི་དེ་ནང་བཞིན། ཞབས་ཕྱི་གཡོག་པོ་རྒྱུག་དེ་ངའི་མི་དཀྱུས་མ་དེ་འདྲ་ཡོད་རེད་བ། སྐད་རྒྱག་མཁན་ན་དེ་ཚོ་ཚང་མ་ལ་ཕ་གི་དེ་དགའ་པོ་གནང་བྱས་ཨ་ནི་གྲོགས་པོ་ནང་བཞིན་ཆགས་ནས་གྲོགས་པོ་ལྟེ་བ་དེ་ཟེར་ནས་སྐྱབས་མགོན་རིན་པོ་ཆེའི་མཚམས་མཚམས་གསུང་གི་འདུག་ཕ་གི་སྐད་ཆ་དྲང་པོ་ཞིག་ཡོད་རེད་བ། ད་གཞུང་གི་བྱེད་སྟངས་མ་འགྲིག་སྐུ་ངོ་ཁོང་ཚོའི་བྱེད་སྟངས་མ་འགྲིག་དྲང་པོ་འདི་ཁོང་ཚོའི་རྩ་ནས་དགོས་ཀྱི་རེད། སྐུ་ངོ་དང་ཞབས་ཕྱི་གཞན་དག་དང་དེ་ཚོར་སྐད་ཆ་དྲིས་དུས་ཨ་ནི་ཁོང་ཚོས་དྲང་པོ་རང་བཤད་ཀྱི་མ་རེད། ད་སྐད་རྒྱག་མཁན་དང་དེ་ཚོ་གྲོགས་པོ་ནང་བཞིན་ཆགས་བསྡད་ཡོད་རེད། ཁོང་ཚོ་རེད། ཁོང་ཚོས་དྲང་པོ་བཤད་ཀྱི་རེད། དེ་ནས་ག་རེ་ཟེར་དགོས་རེད། དགུང་ལོ་16་རེད་པས། རྒྱལ་པོ་གིས་དེ་ཕུལ་དུས་དབང་ཆ་དེ་16་རེད་པས། སྐུ་མདུན་ལ་རྒྱལ་པོའི་གི་དབང་ཆ་དེ་ཕུལ་དུས་16་ཡིན་ན་གཅིག་རེད། ད་གང་ཅི་དེ་སྔོན་གྱི་ད་དེ་སྔོན་ལ་སྐུ་མདུན་ལ་དབང་ཆ་ཡོད་མ་རེད་བ། ད་ཕ་གི་དམར་པོ་དང་ད་འཁྲུགས་ནས་ཨ་ནི་ཁྱོད་ནི་ཨར་མ་ཏིང་ཡ་འདྲ་པོ་ཆགས་དུས་ཨ་ནི་གཞི་ནས་དབང་ཆ་དེ་སྐུ་མདུན་ལ་ཕུལ་རེད་བ། ད་ཐབས་ཤེས་ཁྱོད་ནི་རྫོགས་ཡིན། སྐུ་མདུན་གྱི་དབང་ཆ་འདུག་སེ་རག་པ་དང་མཉམ་དུ་ཨ་ནི་ཕ་གི་རྒྱ་ནག་མཉམ་དུ་ཕ་གི་ཞི་བའི་ཐོག་ནས་སྐད་ཆ་ཅིག་བཀའ་མོལ་གནང་ཡས་དེ་འགོ་བཙུགས་ལམ་སང་། དེ་ནས་འདུག་སེ་འགོ་བཙུགས་ཡོད་རེད། དེ་ནས་ད་དགུང་ལོ་20 21་སྐབས་ལ་ད་གང་ཅི་ད་གྲུབ་འབྲས་མ་ཐོན་པ་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། དམག་རང་ངོ་ཤེས་ཡིན་ནའི་དེ་སྔོན་ནས་རྒྱ་མིས་ཕ་གི་རྒྱ་ནག་ནས་དམར་པོའི་གི་དེ་དམག་སྒར་འདི་ཚོ་བོད་ནང་དམག་སྒར་བཙུགས་ཚར་རེད། དེ་སྔོན་ནས་དང་པོ་བོད་ལ་སྲུང་སྐྱོབ་བྱེད་བོད་ལ་རོགས་པ་བྱེད་ཀྱི་ཡིན་ཟེར་མིང་ཐོག་འདུག་སེ་བཙུགས་བཞག་ར། དམག་སྒར་བཙུགས་བཞག་ཨ་མེ་སྒྱོགས་འདི་ཚོ་ཚང་མ་པོ་ཏ་ལ་རེད། དགོན་པ་ཆེ་ཁག་རེད། མེ་སྒྱོགས་ཏག་ཏག་བཙུགས་ཚར་རེད། ཕ་གི་རྒྱབ་ཆོག་ཆོག་བྱས་ནས། ད་འདི་ད་རྦད་དེ་འདི་དགོང་དག་འདི་ལ་རྒྱབ་ཡས་ཀྱི་གཏན་འཁེལ་བྱས་འོང་དུས་ད་ཕན་ས་མ་རེད། བྲོས་ན་མ་གཏོགས། ང་ནི་བྲོས་ཕེབས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནང་ལོགས་ནས་ད་ཁོ་རང་ཁ་ཤས་ཅིག་མི་གནད་ཡོད་ཁ་ཤས་ཅིག་གིས་ད་ཐག་གཅོད་བྱས་ནས་འདི་བྱེད་དུས་ཙ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གནང་རེད་ཟེར་དུས་ག་ལ་ད་ཚུར་ཕེབས་ཁ་ལ་མ་དེ་ལ་8000་པ་ཤེར་ཕྱིན་གྱི་མདོ་8000་པ་ཞིག་འདུག་ཁ་ཕྱེ་གནང་། དེ་ནས་མར་ལྗགས་ཀློག་གནང་བྱས་ཤོག་གུ་གཅིག་གཉིས་ཅིག་ལྗགས་ཀློག་གནང་ནས་དེ་བ་དེ་ལ་ཚིག་དེ་འདྲ་ཞིག་རིགས་ཀྱི་བུ་ཁྱོད་སྤོབས་པར་བྱོས་ཤིག་ཟེར་ཅིག་སྤོབས་པར་བྱོས་ཤིག་ཟེར་དུས་ད་ཁྱོད་སེམས་ཤུགས་མ་ཆག་པ་ཅིག་སྤོབས་པ་སྐྱེད་ཤོག་ཟེར་ཅིག་ཚིག་དེ་ནི་འདི་ཁ་ཐུག་དེ་ལ་མཚམས་བཞག་ཨ་ནི་འདུག་ཟེར་ནས་ནི་ཕེབས་རེད། ཚུར་ཕེབས་ཁ་ལ་མ་དེ་ལ། བྱས་ཙང་ཁ་སང་ག་རེ་ཟེར་དགོས་རེད། ཐའི་ལེན་དང་བོད་པ་གཉིས་ཚོགས་འདུ་ཚོགས་དུས་སྐབས་ལ་ཁོང་ཚོ་ཁ་ཤས་བཀའ་འདྲི་ཞུས་སོང་། སྐྱབས་མགོན་རིན་པོ་ཆེ་ཁྱེད་རང་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་སེམས་ལྷོད་ལྷོད་ག་འདྲ་སེ་གནས་ཐུབ་ཀྱི་འདུག་དེའི་སྐབས་ལ་དཔེ་མཚོན་གཅིག་གསུངས་སོང་། ད་དེ་དུས་སྐབས་ལ་ཨ་ནི་ད་རྦད་དེ་བོད་ཤོར་རྒྱུ་གཏན་འཁེལ་ཞིག་ཁེལ་ནས་ཚུར་ཆོས་ཐོག་ཡོང་དེ་བྱེད་དུས་ཙ་ནས་ཨ་ནི་རྒྱ་ནག་གི་ཕ་གི་དམར་པོའི་གི་དམག་མི་གི་ད་དམག་དཔོན་དེ་ཚོ་ཡོད་རེད་བ། དེ་ཚོ་ལ་དམིགས་ནས་ཨ་ནི་སྙིང་རྗེ་སྒོམ་པ་ཡིན་གསུངས་འདུག་སྙིང་རྗེ་སྒོམ། ཨ་ནི་ཁོ་ཚོས་ད་སངས་རྒྱས་ཀྱི་བསྟན་པ་མེད་པ་བཟོ་དགོས་རེད། སེམས་ཅན་མང་པོ་ལ་འཚེ་བ་བྱེད་དགོས་རེད། དེ་བྱེད་དུས་ཙ་ནི་སྡིག་པ་སྟོབས་ཆེན་ཞེ་པོ་ཅིག་བསགས་དུས་ཙ་ནི་ད་ངན་སོང་ལ་འགྲོ་ཡས་ཀྱི་ལས་ཞེ་པོ་ཅིག་བསགས་དགོས་རེད། སྙིང་རྗེ་སེམས་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེས་ནས་ད་སྙིང་རྗེ་སྐྱེས་པའི་མཚམས་དེ་ལ་ཨ་ནི་ཁོ་ཚོའི་གི་སྡིག་པ་དང་སྡུག་བསྔལ་ཚང་མ་ང་ལ་སྨིན་པར་ཤོག་ཟེར་ནས་སྙིང་ཐག་པ་ནས་སྨོན་ལམ་བརྒྱབ་པ་ཡིན། ད་དངོས་ཡོད་གནས་ཚུལ་ལ་ཁོ་ཚོ་ལ་ཕན་མཁན་ད་ཁག་པོ་རེད། ཡིན་ན་ང་རང་སེམས་པ་ལྷོད་ལྷོད་འདུག་ལྷོད་ལྷོད་ཆགས་ཀྱི་འདུག་དེ་འདྲ་གསུངས་སོང་། རྩ་བའི་ག་ཟེར་རེད། མི་རིགས་གཅིག་དེ་ཡོད་རེད་བ། འགན་ཁྱོན་ནས་མ་འཁྱེར་མཁན་ཅིག་སོ་སོའི་ཁྱིམ་ཚང་གི་འགན་མ་འཁྱེར་མཁན། རྒྱལ་ཁབ་ཀྱི་འགན་མ་འཁྱེར་མཁན། སོ་སོའི་འགན་ཡག་པོ་མ་འཁྱེར་མཁན། ད་འདི་ལ་ད་སེམས་ཁྲལ་ཡོད་མ་རེད། འདི་གནས་ཚུལ་ཁག་ཁག་རེད། ད་འགན་འཁྱེར་གྱིན་འགན་ཆ་ཚང་འཁྱེར་ནས་སེམས་ལ་སེམས་ཁྲལ་དང་དངངས་སྐྲག་མེད་མཁན་འདི་བྱེད་དུས་ཨ་ནི་ཧང་སང་ཡ་ཆགས་ཀྱི་ཡོད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སེམས་ལ་སེམས་ཁྲལ་མེད་དེ་དངངས་སྐྲག་མེད་དེ་ངས་ག་དུས་ཡིན་ན་ལྷོད་ལྷོད་ཡོད་དེ་ངས་དེ་ཡིན་འགན་མ་འཁྱེར་མཁན་སྣང་བ་གང་འདྲ་ཡིན་སྣང་བ་སྐྱིད་པོ་བྱས་བསྡད་ནས་འགན་མ་འཁྱེར་མཁན་དེ་འདྲ་འདི་རེད་པས་ཟེར་ན་དེ་འདྲ་འདི་མ་རེད་བ། འགན་ཞེ་པོ་ཅིག་འཁྱེར་དགོས། ཕ་གི་ཨ་ལས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཚུར་ལྟ་རྒྱུ་ཤོར་བ་ད་དེ་ནག་ཁུང་འདྲ་པོ་ཆགས་ཀྱི་འདུག་འཛམ་བུ་གླིང་སྤྱི་ཡི་འགན་འཁྱེར་དགོས་རེད། བོད་རིགས་ཡོངས་རྫོགས་ཀྱི་འགན་འཁྱེར་དགོས་རེད། ཕ་གི་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་འགན་འཁྱེར་དགོས་རེད། ཕ་གི་ཐ་ན་ཕ་དེ་མི་རེ་ངོ་རེ་གི་ཕ་གི་དཀའ་ངལ་འཕྲད་མཁན་རེ་རེ་ངོ་ཤེས་པ་རེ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 ་གི་འགན་འདྲ་པོ་འཁྱེར་བཞུགས་ཀྱི་འདུག་དེ་གསལ་པོ་ཞེ་དྲག་ཡོད། མངོན་གསལ་དོད་པོ་ཞེ་དྲག་ཡོད། འགན་དེ་འདྲ་འཁྱེར་གྱི་ཡོད་དེ་ཡིན་ནའི་སེམས་འཁྲུག་པོ་སེམས་ལ་དངངས་སྐྲག་ཡོད་མ་རེད། སེམས་ཁྲལ་ཡོད་མ་རེད། ག་དུས་ཡིན་ནའི་ལྷོད་ལྷོད་དང་སྐྱིད་པོའི་ངང་ནས་བཞུགས་ཐུབ་པ། ད་འདི་རྟགས་མཚན་ཅིག་ཆགས་ཀྱི་ཡོད་རེད། འགན་འཁྱེར་བ་ལ་ཆ་བཞག་པ་ཡིན་ན། དཔེར་ན་ག་རེ་ཟེར་དགོས་རེད། ཕྱི་རྒྱལ་ནས་དེ་ཅིག་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་དགོས་ཡོད་ཟེར། ལབ་ནས་དུས་ཚོད་གནང་ཡིན་ཟེར། ཨ་ནི་ཁོས་ད་དཀའ་ངལ་འདི་ཆ་ཚང་བཤད་འདུག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། ད་ཁོ་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད། ཨ་ནི་སྐུ་མདུན་གྱིས་ག་རེ་གནང་རེད་ཟེར་དུས། ཁོའི་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་ཤིག་གནང་རོགས། ག་རེ་གནང་རེད་ཟེར་དུས་སྐུ་མདུན་ཁོ་རང་གི་དཀའ་ངལ་དེ་གསུངས་ཤག་སྐུ་མདུན་ལ་དཀའ་ངལ་ཞིག་འཕྲད་ཡོད་རེད། སྤྱིར་བཏང་གི་བྱས་འགྲོ་སྟངས་བྱས་ན། དཀའ་ངལ་ཆ་ཚང་ཅིག་གསུངས་ཤག་ཁོའི་དཀའ་ངལ་དེ་ཆུང་ཆུང་རེ་ཆགས་འགྲོ་ཡོད་ས་རེད། བྱས་ཙང་ཨ་ནི་ཁོ་དེ་ནས་ཨ་ནི་སེམས་སྐྱིད་པོ་ཆགས་བཞག་ཟེར། བྱས་ཙང་རྩ་བའི་ཆ་ནས་དཀའ་ངལ་འགན་ཞེ་པོ་ཅིག་འཁྱེར་བསྡད་དུས་ཨ་ནི་དཀའ་ངལ་འཕྲད་ཡིན་ཁ་རོ། ཡིན་ནའི་སེམས་འཁྲུག་པ་མ་རེད། དེ་མ་འཁྲུག་ཡས་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་གསུང་གི་ཡོད་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱང་ཡས་དེ་ཕན་གྱི་འདུག་གསུང་གི་ཡོད་རེད། ད་ཕན་གྱི་འདུག་གསུངས་པ་ནང་བཞིན་དངོས་སུ་མཐོང་ཆོས་ལ་ཡོད་དེ་ཆགས་བསྡད་ཀྱི་འདུག་ཇི་ལྟར་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་དཀའ་ངལ་ག་དུས་འཕྲད་ག་ཚོད་ཀྱི་དཀའ་ངལ་འཕྲད་པའི་ཚོད་ཀྱིས་སྙིང་སྟོབས་ཆེ་རུ་འགྲོ་གི་འདུག་དེ་འདྲ་ཞིག་གསུང་གི་ཡོད། ད་འདི་གསུངས་པ་ཙམ་མ་ཡིན་པ་བྱས་ནས་ཕ་གི་ག་རེ་ཟེར་དགོས་རེད། བོད་ཤོར་ནས་ཚུར་རྒྱ་གར་ལ་འབྱོར་བའི་སྐབས་ལ་སྤྱིར་བཏང་གི་མིའི་གནས་སྟངས་བཞིན་བྱས་པ་ཡིན་ན། ད་སོ་སོའི་གི་རྒྱུ་ནོར་དབང་ཐང་ད་ཆ་ཚང་ཕར་ཤོར་རེད་པ། ད་ཆ་ཚང་ཤོར་མིའི་ལུང་པ་ཅིག་ལ་སླེབས་པ་རེད། དཀའ་ངལ་དེ་འདྲ་རེད། ཡིན་ནའི་དེ་ཚོ་ད་ཏོག་ཙམ་ཆུང་ཆུང་བརྩི་མདོག་ཁ་པོ་རེད། སྐྱབས་མགོན་རིན་པོ་ཆེ་གིས། ཡིན་ནའི་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ད་སངས་རྒྱས་ཀྱི་བསྟན་པ། སྤྱིར་སེམས་ཅན་ཡོངས། ལྷག་པར་དུ་ད་གངས་ཅན་མི་རིགས་འགྲོ་བ་མི་རིགས་མང་པོ་ལ་ད་ཕན་ཐོགས་ཡོང་བསྡད་ཡས་ཀྱི་སངས་རྒྱས་བསྟན་པ་འདི་ད་རྩ་མེད་འགྲོ་ཡས་ཀྱི་ད་མཚམས་ལ་སླེབས་བསྡད་ཡོད། བོད་ལ་ཕ་གི་བོད་མ་ཤོར་གོང་ལ་ཡིན་ན་དགོན་པ་བོད་ཤོར་བའི་རྗེས་ལ་དགོན་པ་6000་ཡིན་ན་གཅིག་མེད་པ་བཟོས་ཤིག་ཟེར་གྱི་འདུག་དགོན་པ་ཆེ་ཆུང་བསྡོམས་པས་དེ་འདྲ་ཟེར་གྱི་འདུག་གང་ཅི་ད་དཔེ་འདི་ཁོ་རང་སངས་རྒྱས་བསྟན་པ་ཁོ་རང་བོད་ལ་ཞེ་པོ་ཅིག་ཡོད་བསྡད་པ་རྩ་མེད་འགྲོ་ཡས་མཚམས་སླེབས་དུས་ཙམ་ད་མི་བཟོད་པ་ཞེ་པོ་ཅིག་ཡོང་ཡས་ཀྱི་མཚམས་དེ་ཞིག་རེད་པ་ད། གནས་སྟངས་དེ་འདྲ་ཞིག་འོག་ལ་དངོས་གནས་བྱས་ན་མི་དཀྱུས་མ་འདྲ་ཞིག་ཡིན་ན་ཧ་ལམ་ད་རང་ཤི་རྒྱག་ཡས་ཀྱི་དུས་ཚོད་སླེབས་ཡས་ཀྱི་མཚམས་དེ་འདྲ་ཆགས་བསྡད་ཡོད་རེད། སྤྱི་དང་བྱེ་བྲག་ག་རེ་ལ་ཆ་བཞག་པ་ཡིན། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་འདི་བྱས་སེམས་ཕར་ཞུམ་བྱས་འདི་བྱས་ད་ཕར་བཞག་ནས་ལྷག་པར་དུ་སྙིང་སྟོབས་ཆེ་རུ་བཏང་ནས་ད་དེ་སྔ་ལ་ཡང་བོད་ནང་ལ་མ་གཏོགས་ཡོད་མ་རེད། ད་ལྟ་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར་ན་མི་འདུག་ད་གང་ཅི་དེ་འདྲ་ཡོད་བསྡད་པའི་འདི་སངས་རྒྱས་བསྟན་པ་འདི་བོད་ནང་ལ་ད་ཞེ་པོ་ཞིག་དར་ཁྱབ་བསྡད་ཡོད་རེད། ད་འཛམ་བུ་གླིང་མང་པོ་ཅིག་ལ་ད་ལྟ་ཁྱབ་ཐུབ་ཡོད་མ་རེད། ཕ་གི་བོད་ནང་ལ་རྩ་མེད་ཆགས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ད་དུང་ཕ་གི་སྙིང་སྟོབས་ལྷག་པར་དུ་བསྐྱེད་ནས་ད་ལྟ་བོད་ནང་ལ་ཉམས་ཆག་འགྲོ་བསྡད་ཡས་འདི་ཡར་གསོ་སྐྱོང་བྱེད་ཡས་དང་དེ་ཙམ་མ་ཟད་འདི་འཛམ་བུ་གླིང་ཚང་མ་ལ་ཁྱབ་པ་བྱེད་ཀྱི་ཡིན་ཟེར་སྙིང་སྟོབས་འདི་འདྲ་བསྐྱེད་ནས་འཆར་གཞི་བཀོད་གནང་ཡོད། ད་འདི་གསུང་ད་གསུང་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་ད་ཕ་གི་དེ་འདྲ་དེ་འདྲ་མཚམས་མཚམས་ལ་གསུང་གི་ཡོད་རེད་དེ། ཡིན་ནའི་གསུངས་པ་ཙམ་ལ་ཡིད་ཆེས་བྱེད་ཐུབ་མ་རེད། མཚམས་མཚམས་ལ་རེད་བ། མི་སྤྱིར་བཏང་འདྲ་ཅིག་ཡིན་ན། ད་ཡིན་ནའི་དེ་ངས་དེ་ཧང་སང་ཡས་དེ་སྐྱབས་མགོན་རིན་པོ་ཆེ་གིས་60་ག་ཚོད་ནང་ལ་བྲིས་བཞག་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ནས་ཅིག་བྲིས་ཡོད་རེད་བ། རྗེས་མ་ཅིག་ཀློག་དུས་ཙ་ནས་དེ་ནང་ལ་ཆ་ཚང་བྲིས་འདུག་ཕ་གི་དེ་ཐུགས་བསམ་དེ་འདྲའི་བཞེས་སྟངས་དེ་ཚང་མ་དེ་ནི་དེ་ཐུགས་བསམ་ག་རེ་བཞེས་ཀྱི་ཡོད་མེད་དེ་དུས་སྒང་ལ་ཧྲོབ་ཙམ་བྲིས་ཚར་བ། ད་དེའི་པར་རྒྱག་ནི་ལོ་མང་པོ་འགྲོ་ཚར་བ། ད་གྲུབ་འབྲས་དེ་ད་ལྟ་ང་ཚོས་ཀྱི་ད་མིག་མཐོང་ཡ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ལ་དུས་དེ་གནས་ཚུལ་དེ་ཧང་སང་ཡ་ཅིག་ཆགས་ཀྱི་རེད། ད་ཕ་གི་བོད་ནས་ད་ཕ་གི་སྐྱབས་བཅོལ་ལ་འབྱོར་བྱས་ཡོད་དེ་ཚོ། སྤུ་གུ་དེ་ཚོ་སློབ་གྲྭ་དེང་དུས་ཀྱི་རྒྱ་གར་སློབ་གྲྭ་ཁོ་རང་ནང་བཏང་བཞག་པ་ཡིན་ན་དེང་དུས་ཤེས་ཡོན་ད་སྤུས་དག་པོ་ཆགས་ཀྱི་རེད་དེ། ཕ་གི་ད་ཆོས་དང་འབྲེལ་བའི་ཆོས་དད་རེད། ཨ་ནི་ཕ་གི་གོམས་གཤིས་བཟང་པོ་རེད། དེ་གས་དེ་བརླག་ཡས་ཀྱི་ཉེན་ཁ་ཡོད་དུས་སྔོན་མ་ནས་ཡོད་བསྡད་པའི་དེ་གས་བརླག་ཡས་ཡོད་དུས་བོད་པ་རང་གི་ད་ཐུན་མོང་མ་ཡིན་པའི་གོམས་གཤིས་དེ་མ་བརླག་ཡས་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་གཉིས་ཀ་ཡོང་ཡས་དེའི་ཐོག་ལ་ཤུགས་ཆེ་བསྐྱོན། ད་ ད་གྲྭ་པའི་སྡེ་ཚན་འདི་གས་དེ་ནི་སློབ་སྦྱོང་བྱེད་མཁན་དང་སློབ་གཉེར་བ་བོད་ནས་ཏོག་ཙམ་འབྱོར་བཞག་པ་འདི་གས་དེ་བག་ས་ཟེར་སའི་ད་ས་ཆ་དེ་སྐྱོ་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་འོ་དེ་ནང་ལོགས་ལ་རུག་རུག་བྱས་ནས་བཞག་ནས་མ་འཐོར་ཡས་ཁ་མ་འཐོར་ནས་སོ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 ་ཐོན་འགྲོ་ན་འཚོ་བ་གྲོད་ཁོག་གང་ལྟར་རག་འགྲོ་གི་རེད་བ། དུམ་སྟབས་བདེ་གི་རེད་བ། ད་ཡིན་ནའི་དེ་མ་འཐོར་ཡས་ཀྱི་དེ་བྱས་ནས་ཕ་གི་རུག་རུག་བྱས་ནས་སློབ་སྦྱོང་བྱེད་བཅུག་ད་ང་ཚོ་དེང་སང་འབྲས་ཆུ་ནང་ལ་བཏབ་པའི་འབྲས་ཤིག་འདུག་དེ་སྔོན་ལ་གཅིག་བཏབ་ཀྱི་རེད། ས་བོན་དེ་ཞིང་ཁ་གཅིག་ནང་ལོགས་ལ་བཏབ། ཨ་ནི་ལྗང་པ་སྐྱེས་ཚར་དུས་ནི་གཞི་ནས་དེ་ནས་ཁྱེར་ནས་ལྗང་པ་དེ་ཕར་ཞིང་ཁ་དངོས་གཞི་ནང་ཕར་བཙུགས་ཀྱི་རེད། འོ་དེ་བཟོ་འདྲ་བོ་ཅིག་སྔོན་ལ་ཨ་ནི་རུག་རུག་བྱས་ནས་གཅིག་བཞག་འོ་དེ་འདྲས་བྱས་ནས་ད་མ་རྩ་འདྲ་བོ་དེ་དེ་བཙུགས་པ་རེད་ད། ད་ལྟ་ད་སློབ་གཉེར་ཡར་རྒྱས་འགྲོ་བསྡད་ཡས་ཀྱི་ནང་ཆོས་ཀྱི་སློབ་སྦྱོང་ད་ནཱ་ལེནྡྲ་ཡི་ཆོས་བརྒྱུད་གང་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཡོད། ས་བོན་འདྲ་བོ་དེ་དེ་དུས་འཆར་གཞི་འདུག་སེ་བཀོད་ནས་ཕ་གི་བཙུགས་ཡོད་རེད་ད། བྱས་ཙང་ད་ཕ་གི་བག་ས་ལ་སློབ་གཉེར་ཨོ་ཙི་ཡག་པོ་འགྲོ་ཡོད་དེ་མི་མང་པོ་ཤི་ཡོད་རེད། ས་ཆ་མ་འཕྲོད་པ་དང་ཚ་བ་ཆེ་དྲགས་པ་དང་ཁ་ལག་སྐྱོ་པོ་དང་མི་མང་པོ་ཤི་ཡོད་དེ་སློབ་སྦྱོང་ཡག་པོ་ཞེ་པོ་བྱུང་ཡོད་རེད། ཆོས་བཞིན་སློབ་སྦྱོང་མ་གཏོགས་བསམ་ན་སའི་གལ་མེད་པ་བྱས། ད་གང་ཅི་གནས་སྟངས་འདི་འདྲ་ཅིག་འོག་ལ་ད་སྐྱབས་མགོན་རིན་པོ་ཆེ་འདི་གིས་ཁུངས་འཁྱོལ་ས་མ་རེད། ད་ཕོགས་ལ་བརྟེན་དགོས་རེད། ཕོགས་རྒྱབ་པའི་ཅིག་གི་ཐོག་ནས་འདི་བརྟན་པོ་ཅིག་རེད་མི་འདུག་ཟེར་ནས་གཞིས་ཆགས་ལ་བཏང་བ་རེད། གྲྭ་པ་འདི་གས་དེ་གཞིས་ཆགས་ལ་བཏང་། ད་ད་ལྟ་འབྲས་སྤུངས་སེ་ར་གང་ལྟར་དེ་འདྲས་ཀྱི་ཕ་གི་གཞིས་ཆགས་ལ་བཏང་བྱས་ཡོང་དུས་ཙ་ནས་ད་གྲྭ་པས་ཀྱི་ཞིང་ལས་བྱེད་དགོས་རེད། ཨ་ནི་འདི་སྐད་ཆ་འདི་བཤད་ཡོང་དུས་ཙ་ནས་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་མ་རེད། ང་ཚོ་རྩ་ནས་འགྲོ་གི་མེད། ང་ཚོ་སློབ་སྦྱོང་ཡག་པོ་ཆགས་བསྡད་རྒྱུ་དེ་གཏོར་ཡས་ཀྱི་འཆར་གཞི་རེད། ཁྱོན་ནས་གྲྭ་པ་དེ་ཚོ་ཁས་ལེན་གྱི་ཡོད་མ་རེད། སློབ་སྦྱོང་ཡག་པོ་ཡོད་རེད་བ། དེ་མེད་པ་བཟོ་ཡས་ཀྱི་སྐུ་དྲག་དེ་འདྲས་ཀྱི་འཆར་གཞི་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་དངོས་གནས་མ་རེད་ལབ་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རང་གི་ཀེ་སེཊ་ནང་ལ་དེ་བཅུག་བྱས་བསྐུར་ནས་དེ་བཏང་བྱས་གཞི་ནས་གྲྭ་པ་དེ་ཚོ་ཁ་ལ་ཉན་བྱས་འདུག་བྱས་ནས་བྱས་ཧོབ་དེ་ག་ལ་ལྟ་ན་ད་སློབ་སྦྱོང་ཡག་པོ་ཡོད་ཀྱི་ཡོད་ཀྱི་དེ་གཏོར་བྱས། ཨ་ནི་ཞིང་ལས་བྱས་ཁང་པ་རྒྱབ། འོ་དེ་ཁྱད་མཚར་རེད་དོ། ད་ཡིན་ནའི་དེང་སང་བསམ་བློ་བཏང་ན་གཞི་ནས་དེའི་འཆར་གཞི་དེ་བརྟན་པོ་ཞེ་པོ་ཅིག་ཡིན་པ་དེ་ད་གསལ་པོ་ར་འཕྲོད་ཐུབ་ཀྱི་འདུག་ད་འབྲས་སྤུངས་ལ་དེ་དུས་སྐབས་ལ་ང་ཚོ་འབྲས་སྤུངས་ལ་ཡིན་ན་གྲྭ་པ་300་ཙམ་ཡོད་རེད། དེ་དུས་སྐབས་ལ་དེང་སང་3000་ཙམ་ཆགས་ཡོང་གི་འདུག་ད་དེའི་རྗེས་ལ་ཕ་གི་གཞིས་ཆགས་ལ་བཙུགས་ཚར་བའི་རྗེས་ལ་ད་དཔེར་ན་དགེ་རྒན་རྣམ་པ་དེ་ཚོས་ཀྱི་ཕྱག་དཔེ་ཁྲིད་ནས་ཉི་མ་རེ་རེ་ལ་ཆུ་ཚོད་8་ཙམ་དེ་འདྲ་ཁྲིད་ཀྱི་ཡོད། ཁྲིད་ཀྱི་ཡོད། ཚ་བ་དེའི་ལུང་པ་ལ། ཨ་ནི་ཟ་ཡའི་གྲྭ་པ་དཀྱུས་མ་ནང་བཞིན་རེད་མ་གཏོགས་ཐོས་པ་ཟེར་མཁན་ཡོད་མ་རེད། ད་དེང་སང་ད་དཔལ་འབྱོར་གནས་སྟངས་དེ་ཡག་པོ་ཆགས་རེད་མ་གཏོགས། རེད་དེ་དཔེ་དཀའ་ལས་བརྒྱབ་ནས་བསྡད་བཞག་ཡའི་ཁོ་ཚོས་ཡིན་ད་ཡོད་ན་མེད་ན་ཅིག་ག་རེ་ཟེར་ན་སྐུ་མདུན་མཉེས་པོ་གནང་གི་རེད་ཟེར་དེ་རེད་ད། ཕ་གི་སློབ་སྦྱོང་བྱེད་སྟངས་རེད། སྒྲིག་འཛུགས་རེད་རེད། ཨ་ནི་འགན་འཁྱེར་ནས་དེ་ནས་འཐུས་ཤོར་འགྲོ་གི་འདུག་དེ་ནས་དེ་འགྲིག་གི་མི་འདུག་ཟེར་དཔེ་གསུང་གི་རེད་ད་ཆ་ཚང་། ཨ་ནི་སྐུ་མདུན་གྱིས་དེ་འདྲའི་བཀའ་ཅིག་མ་གནང་བར་དུ་ལས་སླ་པོ་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད་བ། ཨ་ནི་སྐུ་མདུན་བཀའ་གནང་ན་ཚང་མས་རྩིས་འགྲོ་གི་རེད་བ། ད་དེ་ལ་ད་འདི་ནང་བཞིན་མི་མང་ལ་ཆ་བཞག་ན་མི་མང་རེ་རེ་ནས་འཐུས་ཤོར་ག་པར་འགྲོ་གི་ཡོད་མེད། དཀའ་ངལ་ག་པར་འཕྲད་ཀྱི་ཡོད་མེད་རེ་རེ་ནས་ག་འདྲས་སེ་མཁྱེན་གྱི་ཡོད་ན་ཞིབ་འཇུག་བྱས་ནས་འདུག་སེ་གནང་གི་ཡོད་རེད། བོད་པའི་སློབ་ཕྲུག་ད་ལམ་ཁ་བཟོ་མཁན་གྱི་ལས་ཀ་བྱས་ཏེ་མང་པོ་ཅིག་ཕ་གི་དྷ་རམ་ས་ལ་ཕྱོགས་དང་ཕ་གི་སྟོད་ཕྱོགས་དེ་པ་ཡིན་ན། དེའི་སྐབས་ལ་ཨ་ནི་ཕ་མ་ལམ་ཁ་བཟོ་བའི་ལས་ཀ་འགྲོ་དུས་ཙམ་ནས་ཨ་ནི་ཕྲུ་གུ་བདག་པོ་རྒྱག་མཁན་མེད་པར་དཀའ་ངལ་འཕྲད་བསྡད་པ་དེ་འདྲའི་གཟིགས་ནས་ད་ཕྲུ་གུ་དེ་གི་བདག་པོ་རྒྱག་དགོས་འདུག་ཟེར་ནས་ཨ་ནི་ཟུར་དུ་དེ་བྱས་དེ་ནས་འགོ་བཙུགས་ནས་ཨ་ནི་དེའི་འགན་དེ་སྐྱབས་མགོན་རིན་པོ་ཆེ་ཨ་མ་ལགས་ཀྱིས་བཞེས་བྱས། ཨ་ནི་ཨ་མ་གྲོངས་པའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་མཆེད་བུ་མོ་རྒན་པ་བྱས། དེ་དེང་སང་བུ་མོ་གཞོན་པ་ཡིས་ད་ལྟ་ལས་འགན་འཁྱེར་བཞིན་པ་བྱས། ཨ་ནི་བོད་པའི་གི་ད་ལྟ་བུ་གསོ་ཁང་གི་དེ་འགོ་བཙུགས་ས་དེ་འདུག་སེ་འགོ་བཙུགས་རེད། ད་དེང་དུས་ཕྱིས་སུ་ད་སྟོང་ཕྲག་མང་པོ་ཡོད་རེད་པ་སློབ་ཕྲུག་བྱས་ཙང་དེང་སང་ཡིན་ན་ད་རྩ་བའི་བོད་པ་ཡོངས་རྫོགས་ཀྱི་ད་རྩིས་བརྩི་གི་ཡོད་རེད། བརྒྱ་ཆ་99་ཡི་ཞེ་པོ་ཅིག་བརྩི་གི་ཡོད་རེད་དེ། ཡིན་ནའི་ད་དཔལ་འབྱོར་གནས་སྟངས་ཏོག་ཙམ་ཡར་རྒྱས་ཕྱིན་ཚར་བའི་རྗེས་ལ་སྐད་སྒྱུར་གྱི་དུས་ཚོད་རྩིས་བརྩི་ད་བརྩི་གི་ཡོད་རེད་དེ་ཚོར་སྣང་ཤུགས་ཆེན་པོ་ཡོད་མ་རེད། དེ་དུས་སྐབས་ཀྱི་མི་དེ་ཚོ་ཡིན་ན་དཀའ་ངལ་ཟ་ཡས་མེད་འཐུང་ཡས་མེད་ད་དཔེ་དེ་ཨ་ནི་སེམས་ཤུགས་མེད། དེའི་ཁ་ཐུག་དེ་ལ་ད་དཔེ་ཞེ་པོ་ཅིག་གཟིགས་སྐྱོང་གནང་བ་ཡིན་ཙང་ག་རེ་ཟེར་དགོས་རེད། ཕ་མའི་གི་འདུ་ཤེས་ནང་བཞིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་དེ་དུས་སྐབས་ཀྱི་གནས་སྟངས་ཡག་པོ་ཤེས་མེད་མཁན་ཅིག་ཡིན་ན་ད་བོད་པ་ཅིག་ཡིན་ཕྱིན་ཆད་སོ་སོའི་འདོད་པ་དང་མཐུན་ནས་མ་མཐུན་ནས་སྐུ་མདུན་ལ་ཡང་ཁ་གཏད་བཅག་མི་ཤེས་མཁན་འདྲ་ཅིག་ད་ཡོད་རེད། ད་ཡིན་ནའི་མི་ཚང་འདྲ་མི་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་བཅག་མཁན་དེང་སང་ཏོག་ཙམ་མཐོང་ཡ་ཡོད་རེད། དོན་དགོས་རེད། སྐབས་གཅིག་ལ་ཤོག་ཁག་ཅིག་བཏོན་བྱས་ཁ་གཏད་བཅག་ཞེ་པོ་ཅིག་གིས་སྐུར་བ་བཏབ་དེ་འདྲ་བྱས་རེད། འདིའི་སྐབས་ལ་ང་ཚོའི་རྒན་ལགས་ཅིག་རྒན་དེ་མཚན་ལ་གཉིད་མ་ཁུག་པ་བྱས། སེམས་ཁྲལ་བྱས་སེམས་མ་སྐྱིད་པ་བྱས། ད་སྐྱབས་མགོན་རིན་པོ་ཆེ་ད་ག་ཟིག་འགན་འཁྱེར་དགོས་རེད། ད་འདི་ལ་ཕེབས་ཏེ་སྐུར་བ་བཏབ་ཁ་གཏད་བཅག་ངོ་རྒོལ་བྱས། ད་ག་འདྲས་བྱས་པ་རེད་བསམ་ནས་ཞེ་པོ་ཅིག་གིས་ཉི་མ་ཁ་ཤས་ཤིག་ཁྱོན་ནས་གཉིད་ཁུག་མ་ཁུག་སེམས་ཁྲལ་བྱས། ད་དེ་བྱས་ནས་ཨ་ནི་ རྒན་ཡང་སྐྱབས་མགོན་རིན་པོ་ཆེ་གི་དགེ་ཕྲུག་ཡང་རེད། དགེ་རྒན་ཡང་རེད། གཉིས་ཀ་ཆགས་བསྡད་ཡོད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་རྩ་ལ་བཅར་འདུག་ཉི་མ་ཁ་ཤས་བྱས་བཅར་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ངལ་རྙོག་དྲ་དེ་འདྲ་དེ་འདྲ་བྱུང་རེད། ཨ་ནི་དེ་ཡིན་རྒྱུ་ད་ང་ཚོ་ཡིན་ན་ད་ག་ལོ་སེམས་གསོ་ལབ་ར་ཞེ་ས་མ་ཞུས་ན་སེམས་གསོ་འདྲ་བོ་ཅིག་ཅིག་ཞུ་ཡས་ཀྱི་དེ་ཡིན་ས་རེད་བ། ཡིན་རྒྱུ་ད་དེ་ཐུགས་ཁྲལ་ཞེ་དྲག་མ་གནང་རོགས་ཅིག་ཟེར་ཡས་ཅིག་ཡང་ཞུ་ཡས་དོན་དག་ལ་ཕེབས་ཡིན་ས་རེད་བ། ད་གའི་ཕེབས་ཚར་བ་དང་སྐུ་མདུན་གྱིས་ཨ་ནི། ད་ཡིན་རྒྱུ་ད་དེ་འདྲའི་དེ་འདྲའི་བྱས་ནས་སྐུ་མདུན་ད་ཕན་ཐོགས་མི་འདུག་དགོངས་ན་གྲོངས་ཡས་ཉེན་ཁ་ཡོད་པ་གི་སྐུ་ཚེ་མ་བརྟན་ཡས་ཉེན་ཁ་ཡོད་རེད། དེ་འདྲའི་དྲན་དགོངས་ཡིན་གྱི་ར། ང་དཔེ་དེ་འདྲའི་སེམས་ཁྲལ་བྱེད་དགོས་མ་རེད། ང་ག་དུས་ཡིན་ནའི་ཨ་ནི་སེམས་ཅན་དཀའ་ངལ་ཡོད་ས་རྙོག་དྲ་ཡོད་ས་ཅིག་ལ་སྐྱེ་བར་ཤོག་ཟེར་ནས་ངས་སྨོན་ལམ་རྒྱག་བསྡད་ཡོད། ཁ་ཤས་རྙོག་དྲ་ཡོད་ས་ཅིག་ཡོད་ན་རྣམ་དཔྱོད་ལྟ་ཡས་འདུག་རྙོག་དྲ་མེད་ས་ཚང་མ་ཡག་པོ་ཡོད་མཁན་ཅིག་ཡིན་ན་རྣམ་དཔྱོད་ལྟ་ཡས་གལ་མི་འདུག་ཟེར། གཞན་ཕན་གྱི་ཆེད་དུ། རྙོག་དྲ་ཡོད་ས་དཀའ་ངལ་ཡོད་ས་ཅིག་ཡོད་ན་ད་ག་འདྲས་ཕན་ཐོགས་བྱེད་དགོས་འདུག་ཟེར་ནས་རྣམ་དཔྱོད་ལས་ཀ་བྱེད་ཡས་འདུག་ཨ། བྱས་ཙང་ང་ག་དུས་ཡིན་ནའི་འདི་བྱེད་བསྡད་ཀྱི་ཡོད། ཨ་ནི་རྒན་ཁྱེད་རང་སེམས་ཁྲལ་གནང་དགོས་མ་རེད། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་སྨོན་ལམ་འདི་གསུངས་ཅིག་ང་ག་དུས་ཡིན་ནའི་འདི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། དེ་འདྲ་གསུངས་འདུག་རྒན་ཁོ་རང་ཤུགས་ཡིན་ས་རེད། བྱང་ཆུབ་སེམས་དཔའ་དངོས་སུ་མཇལ་བའི་ཚོར་སྣང་འདྲ་ཅིག་བྱུང་ཡིན་ས་རེད་བ་རྒན་ལ། ཕ་གི་སྐབས་གཅིག་ལ་ད་ལྟ་མ་ལེ་ཤི་ཡའི་ནང་ལོགས་ལ་མང་པོ་འདུག་གཞུང་བསྟེན་གྱི་པར་དེ་འདྲ་སྦྱར་བཞག་འདུག་ད་གང་ཅི་གཞུང་བསྟེན་གྱི་རྙོག་དྲ་གི་ཐོག་ནས་མཚན་ཉིད་གྲྭ་ཚང་གི་རྒན་ལགས་བཀྲོངས་རེད། ཁོང་ཚོའི་གི་ད་ཕྱོགས་གཏོགས་ཀྱི་མི་ཁ་ཤས་ཅིག་ཡོང་རྗེས་མཚན་ལ་བྲིས་ཀྱང་། ད་རྒན་ལགས་བཀྲོངས་རེད་དེ་ད་གཙོ་བོ་སྐུ་མདུན་ལ་དེ་བྱེད་དགོས་རེད་བ། ད་ངོ་རྒོལ་བྱེད་ས་གཙོ་བོ་དེ། བྱས་ཙང་དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཉི་མ་གཅིག་གསུང་ཆོས་ལ་གསུངས་སོང་། དང་པོ་ཧོབ་དེ་ཁ་ལ་རྒན་བཀྲོངས་རེད་ཟེར་གི་ད་དེ་འདྲའི་སྤྱོད་པ་སྡུག་ཅག་ལ་བསམ་ནས་ཏོག་ཙམ་ཐུགས་མ་བདེ་བ་བྱུང་སོང་། དེ་ནས་སྐད་ཅིག་གཉིས་པ་ད་ག་རང་ལ་སྙིང་རྗེ་སྐྱེས། ད་རྒན་ལགས་ད་གྲོངས་པ་རེད། སྐུ་ཚེ་འདི་གཅིག་པུ་གཅིག་རེད། ད་ཡིན་ནའི་བསད་མཁན་འདི་གས་དེ་བསད་པ་བཏང་མཁན་དང་བསད་མཁན་འདི་གས་དེ་ད་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་དུས་ཙང་ནི་ད་ག་རེ་བྱེད་ཀྱི་རེད། ངན་སོང་ལ་སྐྱེས་ན་ཟེར་ནས་སྙིང་རྗེ་དྲག་པོ་ཞེ་པོ་ཅིག་འཁྲུངས་སོང་། བྱས་ཙང་ཨ་ནི་ཕྱོགས་གཅིག་ནས་ང་རང་ང་རང་ཏོག་ཙམ་སྤོབས་པ་འདི་བྱས་ན་ང་རང་ང་རང་སྤོབས་པ་སྐྱེས་སོང་ཟེར་ན། ཕ་གི་ཚུར་གནོད་འཚེ་བྱེད་ག་ཡོང་དུས་ཙང་ནས་ཕར་སྙིང་རྗེ་ཆེན་པོ་འཁྲུངས་ལ། བྱས་ཙང་ང་རང་སྙིང་རྗེའི་ཐོག་ལ་ཡང་ཡར་རྒྱས་ཕྱིན་བཞག་བསམ་ནས་ང་རང་ཏོག་ཙམ་སྤོབས་པ་སྐྱེས་སོང་དེ་འདྲས་གསུངས་ཡོད། དེའི་རྗེས་ལ་ནི་རྒན་གྱིས་དམིགས་བསལ་གྱི་སློབ་ཕྲུག་ཚང་མ་ཚུར་རུག་རུག་བྱས་བསྐོངས། ཨ་ནི་བཀའ་སློབ་གནང་། ཨ་ནི་འཁོན་འཛིན་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ལྷག་པར་དུ་ཕར་གནོད་ལན་སློག་ཡ་ལ་དེ་འདྲ་རྩ་བ་ཉིད་ནས་མ་བྱེད་ཟེར་འདུག་སེ་བཀའ་སློབ་གནང་བྱས་དེ་འདྲ་བྱས་སོང་། ད་དེ་ནང་བཞིན་གཅིག་གིས་ཆེ་ས་ནས་བཤད་པ་ཡིན་ན། བོད་པའི་འདི་ཚོའི་སེམས་ནང་ལོགས་ལ། ཨ་ནི་སྔས་མ་འདི་བ་ཡིན་ད་ཕལ་ཆེར་ཞེ་དྲག་དེ་འབྲེལ་བ་ཞེ་དྲག་མེད་པའི་སྐབས་ལ་རྒྱ་མི་ལབ་རེད། ད་ཤུགས་ཆེན་པོ་ཅན་རྒྱ་མི་ཟེར་སྐད་ཧ་གོ་ཡོད་པ་རེད། ད་ཕྱིས་སུ་རྒྱ་མི་མི་རིགས་ནང་མང་པོ་དེ་འདྲ་མི་འདྲ་མང་པོ་ཡོད་པ་དེ་བྱས་ཡོང་དུས་ཡང་དམར་ཤོག་ལབ་ཡོད། ད་འཁོན་འཛིན་ཡོད་རེད། མི་མང་གི་སེམས་ནང་ལ་ཁ་ཤས་ལ་འཁོན་འཛིན་ཡོད་རེད། ད་ཡིན་ནའི་སྐུ་མདུན་ག་དུས་ཡིན་ནའི་དེ་འཁོན་འཛིན་བྱེད་རྒྱུ་མེད་པའི་ཐོག་ལ་བཀའ་སློབ་གནང་བསྡད་ཡོད་རེད་བ། ལྷག་པར་དུ་ཕ་གི་རྒྱ་ནག་རང་ནས་ཡོང་བསྡད་མཁན་གྱི་དེ་འདྲའི་གི་མི་ཐུག་པ་ཡིན་ན་ཕ་གི་མ་དགའ་བ་མ་བྱེད་པ་བྱས། ལྷག་པར་དུ་དགའ་པོ་བྱས། གྲོགས་པོ་བཟོས། སོ་སོའི་གནས་སྟངས་འགྲེལ་བཤད་བརྒྱབ། དེ་གི་ཐོག་ནས་སོ་སོ་ལས་སོ་སོའི་གི་རང་དབང་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད། འཁོན་འཛིན་རྩ་བ་ཉིད་ནས་མ་བྱེད་ཟེར་བའི་བཀའ་སློབ་དེ་ག་དུས་ཡིན་གནང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་སེམས་གཏིང་ནས་ཨ་ལས་ཁ་ཤས་ཁ་ཤས་ཀྱིས་འཁོན་འཛིན་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཁ་དེའི་བཀའ་སློབ་ཀྱི་རྐྱེན་ནས་མང་པོ་ཅིག་ལ་ཕན་གྱི་ཡོད་རེད། ཁ་སང་ལབ་པ་ནང་བཞིན་སེམས་གཏིང་ནས་ཏག་ཏག་ཅིག་བྱམས་བརྩེ་སྐྱེས་ནས་མ་སྐྱེས་ནས་ངོ་རྒོལ་བྱེད་དུས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ནས་དེ་བྱས་བྱས་ཏེ་ཆགས་བསྡད་ཡོད་རེད། སྤྱིར་བཏང་བརྩེ་བ་དེ་གི་ཁ་སང་ནས་ཏོག་ཙམ་འགྲེལ་བཤད་བརྒྱབ་པ་ནང་བཞིན་གཟུགས་པོའི་འཕྲོད་བསྟེན་རེད། མང་པོ་ཅིག་ལ་ཕན་གྱི་ཡོད་རེད། ལྷག་པར་དུ་ཡང་མཐུན་པོ་ཡོང་ཡས་ཀྱི་རྒྱུ་ལྟེ་བ་དེ་བརྩེ་བ་ཆགས་ཀྱི་ཡོད་རེད། གཅིག་གིས་གཅིག་ལ་བརྩེ་བ། སེམས་པ་བཟང་པོ་ལྷག་བསམ་རྣམ་དག་བྱེད་ཡས་དེ་ཨ་ནི་མཐུན་པོ་ཡོང་ཡས་ཀྱི་རྒྱུ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། བྱས་ཙང་ད་ཁྱོ་ག་དང་སྐྱེ་དམན་གཉིས་ཡིན་ན་མཐུན་པོ་ཡོད་ན་སྐྱིད་པོ་ཡོད་རེད་པ། མཐུན་པོ་མེད་ན་ད་ག་ཁྲལ་བཀོད་བཞག་པའི་བཟོ་འདྲ་པོ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད་པ། ཕ་གི་བཙན་དབང་བཏང་ནས་མཉམ་དུ་བཞག་བཞག་པའི་བཟོ་འདྲ་པོ་ཅིག་སྐྱིད་པོ་ཡོང་ཡ་ཡོད་མ་རེད། ད་མི་ཚང་གཅིག་ཡིན་ན་མི་ཚང་གཅིག་གི་ཁྱིམ་ཚང་དེ་མཐུན་པོ་ཡོད་ན་ཨ་ནི་ཕྱི་ལོགས་ལ་འགྲོ་ཕ་གི་གཅིག་དཀའ་ངལ་འདྲ་ཞིག་སེམས་མ་སྐྱིད་པོ་དེ་ནང་ལ་འདུག་སེ་སླེབས་པ་དང་ཨ་ཁེ་ཤི་ཤི་ཆགས་ཡ་ཅིག་ཡོད་རེད། ཨ་ནི་དེ་འདྲའི་ཅིག་ནང་ལ་ཕ་གི་གཅིག་འཁྲུག་བསྡད་ཡོད་ན་ཨ་ནི་ད་ག་རེ་ཟེར་དགོས་རེད། ཕྱི་ལོགས་ནས་དཀའ་ངལ་འཕྲད་ཡོང་དུས་ཙ་ནས་ནང་ལ་སླེབས་དུས་དེ་ལས་ཀྱང་ཡོང་སྙིང་མ་བྲོ་ཡ་ཅིག་ཆགས་བསྡད་ཡོད་རེད། ད་ཁྱིམ་ཚང་གཅིག་ནས་བཟུང་སྟེ་ཨ་ནི་རྒྱལ་ཁབ་གཅིག་ནས་བཟུང་སྟེ་ད་འཛམ་བུ་གླིང་ཡོངས་རྫོགས་འོ་དེ་འདྲའི་བྱེད་དུས་ཙ་ནས་དེ་གའི་དེ་གི་སེམས་ནང་ལོགས་ལ་བརྩེ་བས་ཁྱབ། ཨ་ནི་དེ་གའི་ཐོག་ནས་མཐུན་སྒྲིལ་ཡོང་ཡས། འཛམ་བུ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་གི་འདུ་ཤེས་སྐྱེ། དེ་འདྲའི་གི་ད་ཐོག་ལ་ཤུགས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ། ད་དེ་ ལྷག་པར་དུ་ད་འདི་བྱེད་དུས་ཙ་ནས་ཨ་ནི་ཆོས་བརྒྱུད་དང་མ་འབྲེལ་བའི་བྱམས་བརྩེའི་བསླབ་བྱ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ད་འདིའི་ཐོག་ལ་ཤུགས་བསྐྱོན་ནས་སྐུ་མདུན་རང་གིས་ལྗགས་རྩོམ་ཞིག་གནང་ཡོད་རེད། ཆོས་བརྒྱུད་དང་མ་འབྲེལ་བའི་བྱམས་བརྩེའི་སྐོར་ལ་ཡང་ད་ལོ་གཅིག་ཡིན་ན་གཉིས་ཡིན་ན་གཅིག་འགྲོ་གི་རེད་བ། དེ་དུས་ཐོན་འོ་དེ་བྱས་ནས་ལྗགས་རྩོམ་གནང་ཡོད་རེད། ད་ལྟ་ཡིན་ནའི་ད་མ་འོངས་པ་ན་སློབ་གྲྭའི་ནང་ལོགས་ལ་དེ་བཙུགས་ཐུབ་པའི་གི་དགོངས་བཞེས་གནང་གི་ཡོད་རེད། དེ་ལ་མཁས་དབང་མང་པོ་རེད། ཨ་ནི་དཔོན་རིགས་ཁག་མང་པོ་རེད། ཚན་རིག་པ་མང་པོ་གིས་ད་ལྟ་རྒྱབ་སྐྱོར་རག་གི་ཡོད་རེད། རྒྱབ་སྐྱོར་ད་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། བོད་ཀྱི་ད་རྙིང་མ་བཀའ་བརྒྱུད་ཆོས་ལུགས་ཆེ་བ་བཞི་ཟེར་ཡོད་རེད། ཆུང་བ་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ལ་ཏོག་ཙམ་ད་མི་བྱེད་སྟངས་འགྲིག་མ་འགྲིག་གི་ཐོག་ནས་མི་མཐུན་པ་དེ་འདྲ་ཡོང་བསྡད་ཡོད། ད་སྐུ་མདུན་གྱིས་དེ་གའི་དེ་མཐུན་པོ་ཡོང་ཡས་ཀྱི་ཐོག་ལ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས་ད་ཡག་ཐག་ཆོད་ཆགས་བསྡད་ཡོད། ད་ཕན་ཚུན་ཆོས་ལུགས་ཕན་ཚུན་མཐུན་པོ། ད་རེ་རེ་ནས་བཤད་ན་དུས་ཚོད་འདང་ཡ་མི་འདུག་རྒྱུ་མཚན་འདི་ཚོ་བཤད་ན། ད་དེ་ནས་དེ་ལས་བརྒལ་ནས་ཕ་གི་དེ་ལས་བརྒལ་ནས་ནང་པ་གཞན་དག་ཚོ་མཉམ་དུ་ཐའི་ལེན་རེད། ནང་པ་གཞན་དག་ཚོ་མཉམ་དུ་འབྲེལ་བ་གནང་ནས་ད་ནང་པ་ཕན་ཚུན་མཐུན་པོ་ཡོང་ཡ་གི་ཐོག་ལ་ད་གང་ལ་གང་འཚམ་ད་དེ་གཅིག་གིས་གཅིག་ངོ་ཤེས་པའི་ཐོག་ནས་དེ་ཞེ་པོ་ཅིག་ཤུགས་རྐྱེན་ཐེབས་ཡོད། དེ་ལས་བརྒལ་ནས་ཆོས་ལུགས་གཞན་དག་ཧིན་དུ་མཉམ་དུ་འབྲེལ་བ་གནང་གི་ཡོད་རེད། ཡེ་ཤུ་མཉམ་དུ་འབྲེལ་བ་གནང་གི་ཡོད་རེད། ཁ་ཆེ་མཉམ་དུ་འབྲེལ་བ་གནང་གི་ཡོད་རེད། ད་རྦད་དེ་དེའི་ནང་ཕན་ཚུན་དེ་གའི་དེའི་ནང་ཕན་ཚུན་མཐུན་པོ་ཡོང་ཡ་གི་ཆོས་ལུགས་ཡོངས་རྫོགས་ལྟ་བ་མི་མཐུན་པ་རེད་དེ། ཕ་གི་རྩ་བའི་གི་དམིགས་ཡུལ་ཨ་ནི་སེམས་ལ་ཞི་བདེ་སྤྲད་ཡ་དང་བྱམས་བརྩེ་ཁྱབ་ཡ་དང་ཡ་རབས་སྤྱོད་བཟང་བྱེད་ཡ་དང་བཟོད་པ་སྒོམ་ཡ་དེ་གའི་དེ་གཅིག་གྱུར་ཡིན་དུས་ཙ་ནས་དེའི་ཆ་ནས་ད་ཕན་ཚུན་ཚང་མ་མཐུན་པོ་ཡོང་ཡའི་ཐོག་ལ་ཤུགས་ཞེ་པོ་ཅིག་བསྐྱོན་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་ཡོད་རེད། ད་དེ་ཙམ་མ་ཟད་ཆེད་དུ་གཉེར་ནས་ཤུགས་མ་བརྒྱབ་པ་ཞོར་ལ་ཞོར་ལ་གྲུབ་འབྲས་ཐོན་བསྡད་པ་དེ་འདྲའི་དཔེར་ན་ཡེ་ཤུ་རྙིང་པ་དང་གསར་པ་བར་ལ་རྙོག་དྲ་ཅིག་ཡོད་ས་རེད། ངས་ཇི་མ་ཇི་བཞིན་ཤེས་ཀྱི་མེད། ལོ་མི་རབས་མང་པོ་ནས་ཕར་འཁོན་འཛིན་བྱས་ནས་ཕར་འབྲེལ་བ་མེད་དེ། དེ་འདྲ་ཅིག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གཉིས་ཀ་མཉམ་དུ་འབྲེལ་བ་ཡོད་དུས། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཕ་གིའི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ལ་ཡང་ཡེ་ཤུ་གསར་པའི་ནང་ལོགས་ནས་བླ་ཆེན་དེ་ཚོ་སླེབས། རྙིང་པའི་གི་བླ་ཆེན་དེ་ཚོ་སླེབས། ཨ་ནི་དེ་ནས་སྐད་ཆ་བྱུང་། ཨ་ནི་དེ་ནས་ཁོ་ཚོ་འབྲེལ་བ་འགོ་བཙུགས། ད་འདི་ཕྱི་རྒྱལ་དེ་ཚོས་ཀྱི་དེ་ཡ་མཚན་ཅིག་བརྩི་དགོས། ད་ག་ཟེར་ལོ་རྒྱུས་ནང་ལོགས་ལ་ལོ་སྟོང་ཕྲག་མང་པོ་འཁོན་འཛིན་བྱས་ནས་འབྲེལ་བ་མེད་ནས་འདི་ཆད་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་བརྟེན་ནས་འཁོན་འཛིན་ཚུར་མཐུན་ཡོང་འབྲེལ་བ་ཆགས་ཡོང་བ་དེ་ངོ་མཚར་བ་འདྲ་བོ་ཞིག་བརྩི་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ཆོས་ལུགས་ནང་ཕན་ཚུན་མཐུན་པོ་ཡོང་ཡ་དང་། ཨ་ནི་ཆོས་ལུགས་འདི་ཆོས་ལུགས་ཀྱི་ཞེན་ཁོག་སྒང་ལ་ཕྱིན་པ་ཡིན་ན། ཆོས་ཀྱི་ཕན་ཡོན་བཞག་ནས་གནོད་ཡའི་ཉེན་ཁ་ཡོད་རེད། ཆོས་ལུགས་ཀྱི་རྐྱེན་པས་དམག་འཁྲུག་ཡོང་ཡ། ཆོས་ལུགས་ཀྱི་རྐྱེན་པས་འཁོན་འཛིན་ཡོང་ཡ། ད་དེ་མ་ཡིན་པ་བྱས་ཆོས་ལུགས་འདི་ཚང་མ་རང་རང་གི་ཆོས་ལུགས་འདི་ཚང་མ་ལ་བྱམས་བརྩེ་སྐྱེ་ཡས་ཀྱི་རྒྱུ། མང་ཚོགས་ལ་ཕན་ཡས་ཀྱི་རྒྱུ་ལ་ཕར་འགྲོ་ཡའི་ཐོག་ལ་ཡང་སྐུ་མདུན་གྱིས་ཤུགས་ཞེ་པོ་ཅིག་བསྐྱོན་གནང་དགོས། བྱས་ན་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་གི་ལས་འགན་གཙོ་བོ་གསུམ། འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་མི་ཡོངས་རྫོགས་ལ་བདེ་ཐབས་ཡོད་ཀྱི་ཐུགས་སེམས་བཞེས་ཡ་གཅིག་དེ་ནང་ནས་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཡོངས་རྫོགས་མཐུན་སྒྲིལ་གྱི་ཨ་ནི་ཁོང་ད་དེའི་ཐོག་ལ་ཕྱག་ལས་གནང་ཡ་གཅིག་ལས་འགན་གཉིས་པ་དེ་རེད་བ། ད་བོད་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་བོད་མི་མང་གི་བདེ་ཐབས་ལ་ཡང་ཐུགས་སེམས་བཞེས་ཡ་གཅིག་དེ་གསུམ་ཡིན་གསུང་དགོས། དེ་འདྲའི་གི་ཕ་གི་འཛམ་བུ་གླིང་སྤྱི་རེད། ཨ་ནི་ཕ་གི་ཆོས་བརྒྱུད་ཡོངས་རྫོགས་རེད། ཚང་མ་ལ་འགན་འཁྱེར་ནས་ཨ་ནི་དགོན་པ་རེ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 ་གི་སྒྲིག་འཛུགས་རེད། ཕ་གི་འགན་འཁྱེར་གྱི་ཡོད་རེད་དེ། གནས་སྟངས་འདི་འདྲ་ཞིག་གི་འོག་ནས་ཡང་མི་རེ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 ་ལ་ཕར་དོ་སྣང་གནང་ཐུབ་ཀྱི་རེད། དེ་ཡ་མཚན་པོ་ཞེ་དྲག་རེད་དྲན། དངོས་གནས་བྱས་ན་འགན་ཆེན་པོ་འདི་འདྲ་ཞིག་འཁྱེར་ནས་འདི་བྱེད་དུས་མི་སྤྱིར་མི་སྒེར་པ་རེ་རེ་ལ་ད་དོ་སྣང་གནང་ཡས་ཀྱི་ཕ་གི་གོ་སྐབས་ཁོ་རང་མ་རག་ཡས་འདྲ་པོ་རེད། རྩ་བའི་སེམས་སྙིང་རྗེ་ཡོད་ནས། དེ་ང་རང་ལ་དངོས་སུ་ཉམས་མྱོང་བྱུང་བའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ང་ལོ་20་མ་ཟིན། ལོ་20་རེད། ལོ་21་དེའི་གཡས་གཡོན་ལ་ད་ཕ་གི་སྐྱབས་མགོན་རིན་པོ་ཆེ་གདན་ས་ལ་ཕེབས་རྗེས་ཨ་ནི་རྩོད་པ་རྩོད་བཅུག་ནས་རྟགས་གསལ་བཏང་བཅུག་རྗེས་རྒྱུགས་སྤྲོད་བཟོ་འདྲ་ཅིག་འདུག་སེ་ལེན་རྗེས་དེ་དུས་སྐབས་ལ་རྟགས་གསལ་ཞིག་བཏང་བ་རེད། ད་སྐྱབས་མགོན་རིན་པོ་ཆེ་ཚུར་དེ་ཐག་ཉེ་པོ་ལ་གཟིགས་ཡས་དེ་དང་པོ་ཡིན་གྱི་རེད། དེ་ནས་ཨ་ནི་དེ་སྔོན་ལ་མཇལ་ཁ་རག་མ་མྱོང་། མཇལ་ཁ་ཞུས་མ་མྱོང་། ཕ་གིའི་ཐག་རིང་པོ་ནས་མཇལ་བ་དེ་མ་གཏོགས་འཁྲིས་ལ་མཇལ་ཁ་ཞུས་མ་མྱོང་། ཨ་ནི་དེ་དུས་སྐབས་ལ་ལམ་ཁ་ལ་ཅིག་ཕེབས་པའི་སྐབས་ལ་ཨ་ནི་ཕ་གིའི་རྒྱུགས་སྤྲོད་ཚར་ནས་ཨ་ནི་ཁྱེད་རང་ལོ་ག་ཚོད་ཡིན་པ་དེ་འདྲ་གསུངས་སོང་། ལོ་21་ཡིན་ཞུས། དེ་ཙམ་རེད་ད། ངོ་ཤེས་ཡས་དེ། དེའི་རྗེས་ལ་ཡ་གི་དྷ་རམ་ས་ལ་ལ་ཕེབས་ནས་དྷ་རམ་ས་ལ་ལ་ཚེ་མཆོག་གླིང་གྲྭ་ཚང་ལ་སྐུ་མདུན་ཕེབས་པའི་སྐབས་ལ་ངེད་ཚོ་ཅོ་ཅོ་ཕ་གི་ཅོ་ཅོ་འདི་སྔོན་ལ་གཟིམ་ཆུང་ནང་ལ་མཇལ་ཁ་ཞུ་མྱོང་བ་མ་རེད། ཕ་གི་དེང་སང་སྒེར་གྱི་མཇལ་ཁ་འདི་འདྲ་དང་དེ་འདྲ་ཞུ་མྱོང་བ་མ་རེད། ག་འདྲས་མཁྱེན་གྱི་ཡོད་ན་ཅོ་ཅོ་ལ་ལམ་སང་ཁྱོད་དེ་ག་རེ་བྱེད་ཀྱི་ཡོད། བཀའ་འདྲི་གནང་བྱས། ཨ་ནི་ཕ་གི་དེ་ནས་འཕྲོས་ནས་ཨ་ནི་ཁྱེད་རང་སྤུན་ཀྱག་མ་གི་འདུག་ཨ་ནི་རྟགས་གསལ་ཡག་པོ་བཏང་སོང་དེ་འདྲ་གསུངས་ཤག་ག་འདྲས་མཁྱེན་གྱི་ཡོད་ན་ཧ་གོ་མ་སོང་། ཡིན་ནའི་དེ་མངོན་ཤེས་ཡོད་པའི་སྒྲུབ་བྱེད་ལ་ད་དགོས་ཀྱི་མེད། སྤྱིར་བཏང་ནས། ལོ་20། ང་ལོ་20་ནས་ན་རེད། ལོ་27སླེབས་དུས་ཙ་ནས་སྡུག་རུ་སྡུག་རུ་སྡུག་རུ་ཕྱིན་ནས་ད་ཉི་མ་གཅིག་ལ་སྐར་མ་15་20མ་གཏོགས་སློབ་སྦྱོང་བྱེད་པར་ཐུབ་ཀྱི་མི་འདུག་ད་ཕལ་ཆེར་ཤི་ཡས་འདྲ་བོ་ཐག་བཅད་དེ་ད་ཤི་གི་རེད་བསམ། ད་ཡིན་ནའི་དེ་དུས་སྐབས་ལ་དེང་སང་ལས་ཡག་ག་ཡོད་བསམ་བློ་བཏང་སྟངས་འདྲ་བོ་དེ་དེང་སང་སྡུག་རུ་ཕྱིན་ཞིང་། ཉམས་ལེན་བྱེད་སྟངས་ཅིག་ཡོད་རེད་བ། ཉམས་ལེན་དེ་དུས་སྐབས་ལ་ཡག་པོ་ཡོད། དེང་སང་ཡག་པོ་མི་འདུག་ད་གང་ལྟར་ཡང་ཡིན་ནའི་བློ་བདེ་པོ་འདུག་སེམས་པ་སྐྱིད་པོ་འདུག་ད་ཤི་གི་རེད་བསམ་ཐག་བཅད་བསྡད་དེར། དེ་ནས་ཅོ་ཅོ་སླེབས་བྱས་ཨ་ནི་ཕ་གི་ཧོང་སུར་ཟེར་ས་དེ་ལ་གསུང་ཆོས་ཞུ་བར་ཕྱིན། དེ་དུས་སྐབས་ལ་ཨ་ནི་ཞོགས་ཀས་ཅིག་ལ་ང་ཕྱི་པོ་ཉལ་བསྡད་ཡོད་རེད་བ། ཨ་ནི་ཅོ་ཅོ་གིས་ད་ཁྱེད་རང་པའི་ཞོགས་ཀས་ཕྱི་པོ་པོ་དེ་ཉལ་བསྡད་དགོས་རེད། ད་གིན་སྐྱབས་མགོན་རིན་པོ་ཆེ་གིས་བཏང་སོང་ད་ནས་ཞབས་ཕྱི་ཞིག་སླེབས་ནས་སྐྱབས་མགོན་རིན་པོ་ཆེ་ཡར་ཤོག་གསུང་གི་འདུག་ཁྱེད་རང་ཉལ་བསྡད་ཡོད་རེད། ཅོ་ཅོ་གིས་དེ་འདྲ་ལབ་ཀྱི་འདུག་ཨ་ནི་ད་སང་ཉིན་ཨ་ནི་འདི་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ཡར་འགྲོ་དགོས་རེད། ཟེར་ནས་ཨ་ནི་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕ་གིའི་འབྲས་སྤུངས་བློ་གསལ་གླིང་གི་ཐུབ་བསྟན་དཔལ་བཟང་ཟེར་མཁན་ཅིག་ཡོད་རེད། ནད་པ་ཅིག་ཡོད་རེད། འདི་ཡར་ཤོག་གསུངས་ནས་འདུག་སེ་སྐད་བཏང་ཞིང་། ཨ་ནི་སང་ཉིན་གནངས་ཉིན་ཀ་དེ་ལ་བཅར་བ་ཡིན། ཨ་ནི་བཅར་ནས་ཨ་ནི་ཕ་གིའི་དང་པོ་ང་གཅིག་པུ་འགྲོ་ཡིན། ཨ་ནི་ང་ཏོག་ཙམ་འཐོམ་བསྡད་མཁན་འདྲ་ཡོད་རེད་ནམ་རྒྱུན་ནས། འགྲིག་པོ་ཆགས་ཚར་ན་ཡང་ཏོག་ཙམ་མཚམས་མཚམས་སྐད་ཆ་བཤད་མ་གཏོགས་བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་པོ་དང་གཅིག་ཡོད་རེད་བ། མི་དང་མི་གི་འབྲེལ་བ་བྱེད་སྟངས་ཞེ་དྲག་མ་ཤེས་ནས། གང་ཅི་བཀའ་མོལ་ཁ་ཤས་ཤིག་གནང་སོང་། ང་ཞེ་དྲག་བཤད་ཡ་ཡོད་མ་རེད། ད་སང་ཉིན་ཅོ་ཅོ་མཉམ་དུ་ཤོག་ཟེར། ཨ་ནི་སང་ཉིན་ཅོ་ཅོ་མཉམ་དུ་བཅར། ཨ་ནི་གནས་སྟངས་ཆ་ཚང་མཁྱེན་གྱི་འདུག་ནམ་རྒྱུན་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་གསུང་གི་འདུག་ཁྱེད་རང་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་དེ་འདྲས་བྱེད་ཀྱི་ཡོད་རེད། དེ་བྱས་ནས་ད་སྨན་བཅོས་བྱེད་གར་འགྲོ་དགོས་རེད་ཟེར་ནས་ཨ་ནི་ཕྱིན་ནས་སྨན་བཅོས་བྱེད་གར་བཏང་། བརྟག་དཔྱད་བྱེད་གར་དེ་བྱས་ལྡི་ལི་ལ་བོད་པའི་ཨེམ་ཆི་ལ་མངགས། ལྡི་ལི་སླེབས་དུས་ཙམ་ནས་ཨེམ་ཆི་ཐུག་སོང་། ཨེམ་ཆི་ལ་མངགས་བཞག་ངས་གྲྭ་པའི་ནད་པ་ཞིག་བཏང་བཞག་ཡོད། དེ་ལ་རྩིས་སྨན་བཅོས་ཡག་པོ་བྱེད་ཤོག་ཟེར། འོ་དེ་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་བོད་ཚར་མང་པོ་ཕ་གིའི་སྨན་ཁང་བརྟག་དཔྱད་བྱེད་གར་བཏང་ཡས་རེད། ཨེམ་ཆི་དེ་ཚོ་ལ་བཀའ་མངགས་གནང་ཡས་རེད། དེ་འདྲ་གནང་ཡོད། བྱས་ཙང་ག་ཟེར་དགོས་རེད། མི་རེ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 ་ལ་འགན་འཁྱེར་ཐུབ་ཀྱི་འདུག་བ། ཕལ་ཆེར་ངེད་ཀྱི་ན་ཚ་དྲག་ཡས་ཀྱི་ཐོག་ལ་འགན་ཁུར་བྱེད་མཁན་ད་ཕ་མ་སྤུན་ཀྱག་དང་དེ་འདྲའི་མང་པོ་ཡོད་རེད་དེ། འགན་ཁུར་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་རེད་ལབ་ན་ཕལ་ཆེར་ལབ་ཆོག་ཡས་ཅིག་ཕ་གི་བོད་པའི་སྨན་ཁང་བཏང་ན་ཨ་དྲག་རྒྱ་གར་སྨན་ཁང་ལ་བརྟག་དཔྱད་བྱེད་ག་བཏང་ན་ཨ་དྲག་དེ་འདྲ་ཅིག་ཚར་མང་པོ་ཐབས་ཤེས་གནང་ཡས་ཅིག་ཡོད་རེད། འགན་ཁུར་ཆེ་ཤོས་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་རེད་ལབ་ན་ཕལ་ཆེར་ལབ་ནས་ད་ཕ་གི་ག་རེ་སེམས་ཀྱི་སྐད་ཆ་མ་ཡིན་པ་བྱས་ལག་ལེན་གྱི་ཐོག་ནས་བཤད་པ་ཡིན་ནའི་འགྲིག་ཡས་འདྲ་ཅིག་ཆགས་བསྡད་ཡོད། དགེ་སློང་སྒྲུབ་ས་ཅིག་ལ་ངའི་གྲོགས་པོ་ཅིག་དགེ་སློང་སྒྲུབ་ས་ལ་སླེབས་ཡོད་རེད། མི་གཞན་དག་ལ་དགེ་སློང་སྡོམ་པ་གནང་ས་ལ་ཁོ་རང་གིས་ཟེར་གྱི་འདུག་ཚུར་སླེབས། དེ་རིང་སྐྱབས་མགོན་རིན་པོ་ཆེས་དེ་འདྲ་གསུངས་སོང་། བར་ལ་གོ་སྐབས་ཏོག་ཙམ་ཡོད་རེད་བཀའ་མོལ་གནང་ཡས། དེ་ག་ད་ཐུབ་བསྟན་དཔལ་བཟང་འདི་དྲག་ཡས་ཁྱོན་ནས་མི་འདུག་ད་ང་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ངའི་གནས་སྟངས་ཧ་མ་གོ་མཁན་ཅིག་གིས་ཡང་སྐད་ཆ་འདི་བཤད་པ་ཡིན་ན་ང་ཞེ་པོ་ཅིག་མེད་འགྲོ་དྲན་སྲིད་ཀྱི་རེད་བ། ངའི་གནས་སྟངས་ཧ་གོ་མཁན་ཅིག་ཡིན་ན་དེ་འདྲས་མ་རེད། ངའི་ཕ་མ་འདི་ཚོ་ཡང་ཕ་གི་དཔོན་པོ་ཆེན་པོ་དེ་འདྲས་བླ་མ་ཆེན་པོ་དེ་འདྲས་ཡང་ན་བོད་དོན་དང་འབྲེལ་བ་ཡོད་རྒྱུ་དེ་འདྲས་དེ་འདྲས་ནི་ག་ཡི་མ་རེད། ཨ་ནི་ང་ཕ་རྒྱལ་ཁབ་བྱས་ན་ནེ་པ་ལི་ཁོངས་གཏོགས་རེད། བོད་ཀྱི་ས་མཚམས་ལ་སྐྱེས་བསྡད་ཡོད་ཅིག་རེད། ཨ་ནི་འདི་སྔོན་ནས་འགྲིག་པོ་ཡོད་རྒྱུ་དེ་འདྲས་ནི་ག་ཡི་མ་རེད། ཨ་ནི་རྩ་བའི་དགེ་བཤེས་ད་བཏང་རེད་དེ་དགེ་བཤེས་ཆེ་ཆུང་གཉིས་ཡོད་རེད། དགེ་བཤེས་མཁས་པ་དེ་ཚོ་ལ་དགེ་བཤེས་ལྷ་རམས་ཟེར་གྱི་ཡོད་རེད། ང་དགེ་བཤེས་ལྷ་རམས་མ་རེད། དགེ་བཤེས་ཆུང་བ་དེ་རེད། བྱས་ཙང་ཡོན་ཏན་གྱི་ཆ་ནས་གལ་དེ་བརྩི་ཡས་ཡོད་མ་རེད། སྤྲུལ་པའི་སྐུ་ནི་མ་རེད། མི་དཀྱུས་མ་ཅིག་རེད། བྱས་ཙང་མི་དཀྱུས་མ་ཅིག་ལ་དེ་འདྲ་གནང་གི་འདུག་མི་རེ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 ་ལ་ཐུགས་སྣང་དེ་འདྲ་གནང་ཐུབ་ཀྱི་འདུག་ཡང་མི་དམིགས་བསལ་ཅན་ཅིག་ཡིན་ན་ཡང་ཉོ་ཆ་ཁག་ཁག་རེད་པ། བྱས་ཙང་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་ཅན་ལ་ཉེ་རིང་ཡོད་མ་རེད། ཡོད་མ་རེད་དེ། ལྷག་པར་ཉམ་ཐག་པ་དེ་ལ་ལྷག་པར་དུ་བརྩེ་བ་ཡོད་རེད། དཔེར་ན་ཨ་མ་གཅིག་གིས་སྤུ་གུ་ལ་ཉེ་རིང་ཡོད་མ་རེད། ཡིན་ནའི་སྤུ་གུ་དཀའ་ངལ་འཕྲད་བསྡད་མཁན་དེ་ལ་ལྷག་པར་དུ་གནས་སྐབས་དེ་ལ་ལྷག་པར་དུ་བརྩེ་བ་ཡོད་རེད། འོ་དེ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཨེམ་ཆི་གཅིག་ཡོད། ཨེམ་ཆི་དེ་ཡིས་ལབ་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ནད་པ་ལ་ད་ཞེ་པོ་ཅིག་དེ་གནང་གི་འདུག་ཟེར། ནད་པ་རེད་ཟེར་ས་དེ། ནད་པ་མང་པོ་རྩིས་སྤྲད་ཀྱི་ཡོད་རེད། རྩིས་སྤྲད་ནད་པ་དེ་འདྲ་དེ་འདྲ་ཞིག་ངས་ཁྱེད་རང་ཚོར་བཏང་ཡོད། བརྟག་དཔྱད་ཡག་པོ་བྱས་གསུངས་བཀའ་གནང་གི་ཡོད་རེད། སང་ཉིན་གནངས་ཉིན་བཀའ་འདྲི་གནང་ད་ཁོ་ག་འདྲ་འདུག་ཡང་ཉི་མ་10་15ཅིག་ད་ཁོ་ག་འདྲ་འདུག་ད་གཟབ་གཟབ་བྱས་ནས་མ་གཏོགས་ཁོ་ལ་སྐུ་མདུན་བཀའ་གནང་ཚར་དུས་གཟབ་གཟབ་བྱས་ན་མ་གཏོགས་ཡང་ནས་ཡང་དུ་དེར་ནན་ཏན་བྱས་ནས་བཀའ་འདུག་ནད་པ་ལ་ད་སྐུ་མདུན་ཞེ་པོ་ཡོད་རེད་ཟེར་གྱི་འདུག་ཚར་གཅིག་ངའི་སྤུན་ཀྱག་ནད་པ་ཅིག་སྐུ་མདུན་མཇལ་ཁ་འགྲོ་བའི་སྐབས་ཅིག་ལ་མཉམ་དུ་ཡོད། ཨ་ནི་ངས་དེ་ཕྱི་ལོགས་ལ་བསྡད་བཅུག་རོགས་བྱེད་ཞུས། སྐུ་སྲུང་བ་དང་ཁོང་ཚོ་ཨ་ནི་ཕྱི་ལོགས་ལ་སྐུ་མདུན་ཕེབས་ས་ལ་བསྡད་བཅུག་རེད། བསྡད་འགྲིག་གི་རེད་གསུངས་སོང་། དེ་འདྲའི་ནང་ལོགས་ལ་འགྲོ་དུས་ཙམ་ནས་ཨ་ནི་སྐུ་མདུན་ལ་བཀའ་མོལ་ཞུ་བའི་གོ་སྐབས་ཅིག་རག་སོང་། ད་སྐུ་མདུན་ནད་པ་ལབ་ན་སྐུ་མདུན་ཡོད་ཁ་རོ་ད་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཧ་གོ་གི་ཡོད་རེད། ངས་དེའི་གོ་སྐབས་ཟིན་བྱས་ངའི་སྤུན་ཀྱག་དེ་འདྲ་ཞིག་ཡོད། ཁོ་ནད་པ་རེད་ཞུས་ཤག་ཡར་སྐད་བཏང་ཤག་ཡར་སྐད་བཏང་ཤག་ཡར་སྐད་བཏང་འཐམ་ན་པར་རྒྱག་ན་ང་རང་ཕྲག་དོག་ཟ་དགོས་ཡོད་ཟེར། ང་ཟུར་ལ་ལྷག་བྱས་ཁོ་ལ་འཐམ་ན་བྱས། ད་གང་ཅི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་འཁྲིས་ལ་འདུག་སླེབས་ཡོང་དུས། མཚམས་མཚམས་ལ་མཇལ་ཁ་འགྲོ་དུས་ད་ཞེ་དྲག་ཁྱད་ཡོད་མ་རེད། སྐར་མ་15་20་མཉམ་དུ་ལྷོད་ལྷོད་ཅིང་ཁྲི་ཐག་ཉེ་པོ་དེ་རག་ན་བྱམས་བརྩེ་གི་ཤུགས་ཀྱིས་ཁ་གྲག་མ་དགོས་པའི་ཐོག་ནས་ཅིག་སླེབས་བསྡད་མཁན་ཅིག་རང་བཞིན་གྱིས་ལྷོད་ཤིག་ཤིག་ཆགས་འགྲོ་མཁན་ཅིག་དང་སེམས་ལ་ཡང་བྱམས་བརྩེ་ཁྱབ་བསྡད་མཁན་ཅིག་དེ་འདྲའི་ཚོར་བ་ཞིག་ཡོང་བསྡད་ཀྱི་འདུག་ཡིན་ནའི་ང་ཚོ་ལ་ཡོང་བ་ལ་ད་100%་ཆ་བཞག་ཡ་མི་འདུག་ང་ཚོ་རྩ་བའི་དད་པ་ཏོག་ཙམ་ཡོད་རེད། དད་པ་ཡི་དབང་གིས་རེད་ལབ་ཆོག་གི་རེད། དེའི་ཚོར་བ་དེ་ཕ་གི་ཆོས་ཁས་མ་ལེན་མཁན་གྱི་དུས་ཚོད་ལ་ཡོང་བསྡད་ཀྱི་འདུག་ཕ་གི་ཆོས་ཁས་མ་ལེན་མཁན་མི་གཞན་དག་དང་ཚན་རིག་པ་དེ་ཚོ་ལ་དེ་ཡོང་བསྡད་ཀྱི་འདུག་ཁ་སང་དེ་བ་ཕ་གི་ཚན་རིག་པ་དེ་འདྲའི་སྐད་ཆ་བཤད་དུས་ཁོ་རང་ཚོ་སྐད་ཆ་བཤད་ཚེ་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་ཚར། ད་སྐྱབས་མགོན་རིན་པོ་ཆེའི་ཁྱད་ཆོས་གཅིག་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་འཁྲིས་ལ་འདུག་བསྡད་པ་དང་བྱམས་བརྩེ་ཁོས་ཕར་གཅིག་ཁྱབ་བསྡད་ཡ་ཅིག་བྱམས་བརྩེ་ཚུར་སྤྲད་བསྡད་ཀྱི་ཡོད་པའི་སྣང་བ་ཤར་ཡ་དེ་ང་ཚོ་ཚང་མ་ཐུན་མོང་བ་རེད་བ་ཟེར་ཡ་ཞིག་འདུག་ཁོ་རང་ཚོས་དེ་འདྲ་བཤད་བསྡད་ཤག་ད་གང་ལྟར་ཡང་ཕ་གི་སངས་རྒྱས་བསྟན་པ་རྩ་མེད་འགྲོ་བའི་ཁ་ཐུག་དེ་ལ་ཡང་འདུག་སེ་ཡར་བསླངས་ཡོང་མཁན་ཅིག་ཡོད་རེད་བ། བསླངས་ཡོང་མཁན་དེ་ལ་བྱང་ཆུབ་སེམས་རྒྱུད་ལ་མ་སྐྱེ་མཁན་ཅིག་གིས་དེའི་རྒྱུན་བྱེད་ཐུབ་ཀྱི་མ་རེད། དེ་གསུང་གི། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་གནང་བསྡད་ཡོད་རེད། བོད་ཀྱི་རྒྱལ་པོ་གི་དེ་དུས་སྐབས་ལ་ད་བོད་ལ་ཡང་སངས་རྒྱས་བསྟན་པ་སྐབས་གཅིག་ལ་ཞེ་པོ་ཅིག་ནུབ་རེད་བ། ནུབ་ནས་དེ་གསོ་སྐྱོང་བྱེད་ཡའི་དོན་དག་ལ་ཇོ་བོ་རྗེ་ཕེབས་རོགས་བྱེད་ཟེར་དེ་འདྲ་ཞུས་པའི་སྐབས་ལ་དེའི་གནས་ཚུལ་དེ་ཞུས་དུས་ཨ་ནི་དེ་དུས་སྐབས་ཀྱི་བོད་ཀྱི་རྒྱལ་པོ་རེད། ཡང་བོད་ལ་དགེ་སློང་སྡོམ་པ་དང་རྩ་མེད་གྲོལ་བའི་སྐབས་ལ་ཡང་སྡོམ་པ་ཡང་གསོ་སྐྱོང་བྱེད་མཁན་ཅིག་ཡོད་རེད། འོ་དེ་ཚོ་རེད། དེ་གི་དེ་ཚང་མ་བྱང་ཆུབ་སེམས་དཔའ་རེད། བྱས་ཙང་དེ་བྱང་ཆུབ་སེམས་དཔའ་མ་ཡིན་ན་སངས་རྒྱས་བསྟན་པ་རྩ་མེད་གྲོལ་བའི་ཁ་ཐུག་ནས་ཡར་བསླངས་ཐུབ་ཡ་མ་རེད། བྱས་ཙང་ང་མ་འགྲོ་ན་ཨ་ནི་བྱང་ཆུབ་སེམས་དཔའི་བཀའ་བཅག་པའི་ཉེས་པ་ཡོང་བའི་ཉེན་ཁ་འདུག་ཡིན་ནའི་འགྲོ་ནས་ཕན་ཐོགས་ཆེ་ཆུང་ག་རེ་ཡིན་མིན་དེ་ངས་རྗེ་བཙུན་སྒྲོལ་མ་ལ་ཞུས་ནས་ལན་སྤྲད་ཀྱི་ཡིན། དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་འདི་ལ་གསུངས་པ་ལ་ཆ་བཞག་ན་ད་སྐྱབས་མགོན་རིན་པོ་ཆེ་རྩ་མེད་འགྲོ་ས་ཁ་ཐུག་དེ་ནས་ཡར་བསླངས་ཡོང་མཁན་དེ་ཆགས་དུས་བྱང་ཆུབ་སེམས་དཔའ་ཡིན་པ་སྒྲུབ་ཐུབ་ཀྱི་འདུག་དེའི་ཆ་ནས་བཤད་པ་ཡིན། དེ་ནང་བཞིན་ཕ་གི་ཇོ་བོ་རྗེ་གིས་གསུང་ཡས་དེ་ལ་ཁུངས་འདུག་དྲིན་ལན་གསབ་པའི་མདོ་ཟེར་ཡས་དེ་ནང་ལོགས་ལ། བཀའ་འགྱུར་ནང་ལོགས་ལ། སངས་རྒྱས་བསྟན་པ་རྩ་མེད་འགྲོ་ས་ནས་ཡར་བསླངས་ནས་ཨ་ནི་ད་འཕེལ་རྒྱས་བྱེད་ཐུབ་ཡས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིས་མ་གཏོགས་བྱེད་ཐུབ་མ་རེད། འོ་དེ་འདྲ་གསུངས་ཤག་ཡང་ཕ་གི་ངས་མཐོང་བའི་དཔེ་ཆ་ཅིག་ནང་ལོགས་ལ་ལོ་2500་གི་རྗེས་ལ་གདོང་པ་དམར་པོ་ཡོད་སའི་གི་ལུང་པ་ལ་སངས་རྒྱས་བསྟན་པ་དར་གི་རེད་ཟེར་ཡས་ཅིག་ལུང་བསྟན་ཅིག་འདུག་ད་འདི་གདོང་པ་དམར་པོ་ཟེར་ཡས་འདི་ཨ་ནི་ཡུ་རོབ་ཕྱོགས་ལ་གོ་དགོས་པ་རེད་ཟེར་ལབ་ནས་རྙིང་མ་བོད་ཀྱི་མཁས་པ་ཅིག་གིས་ཨ་ནི་འདི་གསུངས་ཡོད་རེད། བྱས་ཙང་ད་འདི་བྱས་པ་ཡིན་ན་དུས་ཚོད་དང་འདི་འགྲིག་པ་ཡིན་ན་ད་ཡུ་རོབ་དང་ཨ་རིའི་ཕྱོགས་ཀྱི་ད་འདི་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་སངས་རྒྱས་བསྟན་པ་ཁྱོན་ནས་མེད་ས་ཅིག་ལ་ཕར་འདི་བྱས་ལུང་བསྟན་འདི་དུས་ཚོད་འདི་ཏག་ཏག་ཐིག་འགྲོ་གི་འདུག་འདི་བྱེད་མཁན་འདི་རྩ་བ་འདི་སྐུ་མདུན་ལ་ཐུག་བསྡད་ཡོད་འདུག་དེའི་ཆ་ནས་ད་སངས་རྒྱས་བསྟན་པ་ཡར་རྒྱས་པར་བྱེད་མཁན་འདི་ད་གིན་ལབ་པ་ནང་བཞིན་ལུང་དེ་ཚོའི་ཆ་ནས་བཤད་པ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་པ་གྲུབ་འགྲོ་བ། ཡང་ལོ་སྟོང་ཕྲག་གི་སྔོན་ལ་རྩོམ་བཞག་པའི་དཔེ་ཆ་ཅིག་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་ནས་བྱས་ནས་དེ་བར་དུ་བདུན་པ་བར་དུ་མིང་དངོས་སུ་སྨོས། དེ་མན་ཆད་ལ་བསྟན་གནས་བར་དུ་ཡང་ཡང་ཡོང་། ཇི་སྲིད་དུ་སངས་རྒྱས་བསྟན་པ་གནས་པའི་བར་དུ་ཨ་ནི་སྤྲུལ་པ་རྒྱུན་མ་ཆད་ནས་ཡོང་གི་རེད། འོ་དེ་འདྲའི་གསུང་ཡས་འདི་ལ་ལྟ་ན་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་འདྲ་པོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡང་དཔེ་ཆ་གཅིག་ཕ་གི་རྩོམ་ཡས་འདི་ལོ་སྟོང་ཕྲག་གཉིས་ཙམ་སྔོན་ནས་རྩོམ་པ་རེད་ཟེར་གྱི་ཡོད་རེད། ད་གང་བྱས་འདི་དཔེ་ཆ་པར་རྒྱག་ཡས་འགོ་བཙུགས་ནས་ལོ་600་700་འགྲོ་ཚར་མཁན་ཅིག་འོ་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་བོད་འདི་ཨ་ནི་རྒྱ་མི་གིས་ཨ་ནི་ཟ་གི་རེད། དབང་བསྒྱུར་བྱེད་ཀྱི་རེད། ལྷག་པར་དུ་གདོང་ལ་སྨེ་བ་ཡོད་དེ་ངེད་ཅིག་གིས་དབང་བསྒྱུར་བྱེད་ཀྱི་རེད། ཨ་ནི་དེ་བོད་ལ་དཀའ་ངལ་འཕྲད་ཀྱི་རེད། དེ་དུས་སྐབས་ལ་ཨ་ནི་རྒྱལ་པོ་ཡིན་དེ་ངས་ཨ་ནི་ཆོས་ཀྱི་ཁྲིམས། ད་ཆོས་ཁྲིམས་ཟེར་ན་ད་དགེ་སློང་དང་དགེ་ཚུལ་གྱི་ཁྲིམས་དེ་ལ་ཆོས་ཀྱི་ཁྲིམས་ལབ་ཀྱི་རེད་བ། དེ་འདྲའི་གི་ཁྲིམས་སྐྱོང་དེ་ངས་གཉིས་ཀ་ཡོང་དེ་ངས་ཀྱི་ངའི་སྤྲུལ་པ་ཅིག་ཡོང་གི་རེད། འོ་དེ་འདྲ་གསུངས་ཡོད་རེད། ཨུ་རྒྱན་རིན་པོ་ཆེ་ཡིས་དེ་འདྲ་གསུངས་ཡོད་རེད། ད་འདི་དུས་ཚོད་འདི་འགྲིག་པ་ཡིན་ན་ཏག་ཏག་ཁོ་རང་དེང་སང་དུས་ཚོད་འཁེལ་བསྡད་ཡོད་རེད། ཨ་ནི་རྒྱལ་པོ་ཡིན་དེ་ངས་ཨ་ནི་དགེ་སློང་ཡིན་དེ་ངས་ད་རྒྱལ་བ་རིན་པོ་ཆེ་གཅིག་པུ་ཅིག་རེད། དེང་ཕན་ཆད་ནས་ཡོང་ཡ་ག་རེ་ཡོད་མ་རེད། འདི་སྔོན་ལ་བྱུང་ཡོད་མ་རེད། བོད་རྒྱ་ནག་འོག་ལ་ཟ་ཡས་ད་རིང་དང་པོ་རེད་བ། བྱས་ཙང་དེ་འདྲའི་གི་ལུང་བསྟན་འདི་དུས་ཚོད་ཏག་ཏག་འཁེལ་བསྡད་དུས་ད་དེ་འདྲ་ཡིན་པ་ཡིན་ན་པར་ནི་ལོ་600་སྔོན་ནས་བརྒྱབ་ཚར་རྒྱུ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སངས་རྒྱས་དངོས་འདྲ་པོ་ཆགས་ཡོད་རེད། ད་དེ་འདྲའི་གི་ལུང་བསྟན་འདི་ལ་ཆ་བཞག་པ་ཡིན་ན་ད། ད་ང་ཚོས་སོ་སོ་ཏོག་ཙམ་སྒོམ་རྒྱག་མཁན་ཉམས་མྱོང་ཡོད་ན་ཧ་གོ་གི་རེད། ལས་ཀ་ཏོག་ཙམ་ཐོན་ན་ཡང་སྒོམ་དེ་འཁྲུག་འགྲོ་གི་རེད། སྒོམ་རྒྱག་མཁན་ཉམས་མྱོང་ཡོད་མཁན་ཡིན་ན་ལས་ཀ་ཏོག་ཙམ་གལ་ཆེན་པོ་ཞིག་སླེབས་ན་ལམ་སང་འཁྲུག་འགྲོ་རེད། མི་མང་པོ་ཞིག་ཐུག་ན་སྒོམ་དེ་འཁྲུག་འགྲོ་གི་རེད། ད་སྐྱབས་མགོན་རིན་པོ་ཆེ་འགན་ད་ག་ཙམ་ཞིག་འཁྱེར། ཨ་ནི་མི་མང་པོ་ད་ག་ཙམ་མཇལ་འཕྲད་གནང་། ཕར་ཚུར་ད་ག་ཙམ་ཕེབས། དེའི་དཀྱིལ་ནས་སྒོམ་བརྒྱབ་ནས་རྟོགས་པ། ད་དེང་སང་ཕ་གིའི་སངས་རྒྱས་ཡིན་པའི་སྐད་ཆ་དེ་མ་བཤད་པ་བྱས། མིག་མཐོང་ལག་ཟིན་སྐད་ཆ་བཤད་པ་ཡིན་ནའི་སྒོམ་བརྒྱབ་ནས་བྱང་ཆུབ་སེམས་རེད། སྟོང་ཉིད་རེད། ཉམས་མྱོང་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ཐག་བཅད་ནས་བཤད་ཐུབ་ཡས་ཅིག་ཡོད་རེད། ཅེས་དེ་བྱང་ཆུབ་སེམས་དཔའ་ལ་མ་གཏོགས་ཡོང་གི་མ་རེད་དེ། ད་སངས་རྒྱས་ཡིན་ནའི་མིན་ནའི་བྱང་ཆུབ་སེམས་དཔའ་ཡིན་པ་ད་ཐག་ཆོད་པ་རྒྱུ་མཚན་མང་པོའི་ཐོག་ནས་ཕ་གིར་གྲུབ་བསྡད་ཡ་ཅིག་ཡོད་རེད། ད་དུས་ཚོད་ཞེ་དྲག་རྫོགས་འགྲོ་གི་འདུག་ག་ཚོད་དེ་ཡོད་རེད། ད་མདོར་བསྡུས་ན་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་བ་བཞག་ཚར་མཁན། ཆོས་འབྲེལ་བཞག་ཚར་མཁན་དེ་ཚོ་སུ་དཔེ་མི་སྲིད་སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། ཨ་ལས་ཆོས་ཀྱི་འབྲེལ་བ་ཅིག་བཞག་ཐུབ་པ་ཙམ་གྱིས་བྱང་ཆུབ་སེམས་དཔའ་མཉམ་དུ་འདི་སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། འབྲེལ་བ་མ་བཞག་མཁན་དེ་ཚོ་ཡིན་ནའི་མ་མཐའ་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཅིག་ཆོས་ཅིག་ཚར་གཅིག་ཡིན་ནའི་ཅིག་ཞུ་ཐུབ་ཞུ་བའི་གོ་སྐབས་ཅིག་རག་ན་དཔེ་མི་སྲིད་ད་དེའི་འབྲེལ་བ་བཞག་ཡས་དེ་ཕན་ཐོགས་ཆེན་པོ་ཞིག་ཆགས་བསྡད་ཡོད། བྱང་ཆུབ་སེམས་དཔའ་ཅིག་མཉམ་དུ། དེ་ནས་ད་ང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་ད་འདོན་པ་འདོན་ཡ་མེད་ན་སེམས་ཀྱིས་འདི་བྱས་ཤག་འདྲི་མོད། སྐུ་ཚེ་བརྟན་ཡས་ཀྱི་སྨོན་ལམ་ཞིག་རྒྱབ་རོགས། སྐར་མ་གཅིག་ཙམ་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། 安乐之深处，天津香火观自在菩萨，愿尊常住，直至轮回止。 ད་གཙོ་བོ་ད་ང་རང་ཚོས་ཡག་པོ་བྱེད་ཐུབ་ན་ང་རང་ཚོའི་ཆེད་དུ་ཕེབས་ཡིན་ཙང་བསམ་བཞིན་དུ་ཕེབས་པ་ཡིན་དུས་སྐུ་ཚེ་བརྟན་ཡིན་ག་བྱས་ཙང་ང་ཚོའི་སེམས་བཟང་པོ་ཞིག་སྐྱེས་ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་སེམས་ཅན་གནས་གྱུར་ནས། འགྲོ་བ་ཇི་སྲིད་གནས་གྱུར་ཤོག་དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་སྨོན་ལམ། 然后我们一起念殊胜菩提心愿。 བྱང་ཆུབ་སེམས་མཆོག་རིན་པོ་ཆེ། 诸位生者令生起，令遇发者不衰退，辗转增上恒滋长。